འདི་ལ་ནི་ཁོ་ད་ཨ་རི་གྲོས་ཚོགས་རེད། ཧྥ་རན་སི་རེད། ཡུ་རོབ་རེད། འདི་གས་ནས་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། དེ་ནས་ལས་འགུལ་གསུམ་པ་དེ་ག་རེ་ཟེར་ན། གསར་འགྱུར་བརྒྱུད་ལམ་ཁག་ནས་འབྲེལ་བ་བྱས་ཏེ་རེད། བོད་དོན་འདི་ཁྱབ་བསྒྲགས་བྱས་རེད། འདི་ད་ཉེ་ཆར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་མཛུབ་གུ་ལྔ་ཡོད་པ་ནང་བཞིན་བྱས་བྱས། གྲོས་ཚོགས་གསར་འགྱུར་བརྒྱུད་ལམ་ཁག་ནས་འབྲེལ་བ་བྱས་འདི་ལ། དེར་བཅར་བའི་སྐབས་ལ་New York Times གི་Nicholas Kristof། ད་ནང་བཞིན་Wall Street Journal གི་Managing Editor། Huffington Post གི་Managing Editor། ད་ནང་བཞིན་ད་Washington Post ད་ང་སྔོན་མ་ནས་ངོ་ཤེས་པ་འདི་གས་ལ་འབྲེལ་བ་བྱས་བྱས། མ་འོངས་པ་ལ་བོད་དོན་སྒང་ལ་གནས་ཚུལ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་དེ་འདྲ་དེ་གནང་དགོས་པ་དྲ་རྒྱ་དེ་འདྲ་ཡོད་རེད། ང་ཚོ་འབྲེལ་བ་བྱེད་རོགས་ཞེས་བྱས་བྱས། ཨ་ནི་མི་དང་མི་གི་འབྲེལ་བ་བྱས་བྱས་རིམ་པས་རིམ་པས་གསར་འགྱུར་བརྒྱུད་ནས་ཁྱབ་སྤེལ་ཡོང་ཡག་གི་ང་ཚོ་འབད་བརྩོན་གནང་དང་གནང་བསྡད་ཡོད་རེད། ད་ནང་བཞིན་ཡིན་པ་ཡིན་ན་ཡང་གསར་འགྱུར་ཁག་ལ་Time རེད། Time Magazine རེད། ད་ནང་བཞིན་Newsweek། CNN། BBC འདི་གི་སྤྱི་ཡོངས་ལ་ང་ཚོས་འབྲེལ་བ་བྱས་བྱས་འགྲོ་དང་འགྲོ་བཞིན་པ་ཡིན་ཞེས་བྱས་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་བཀའ་ཤག་ལ་འགན་གཅིག་ག་རེ་ཡོད་ཟེར་ན། ད་གཞིས་ཆགས་ཁག་དང་ཕྱོགས་མཐའ་ཁག་ལ་ཡོད་པའི་མི་མང་ཚོ་ལ་འགན་ཡོད་རེད། ད་འདི་ལོ་གཉིས་དང་ད་ཟླ་བ་གསུམ་མན་ཙམ་འགྲོ་གི་རེད། འདིའི་ནང་ལ་རྣམ་པ་ཚོ་ཞུ་ཡ་ལ། ད་བཀའ་བློན་རྣམ་པ་ཡིན་པ་ཡིན་ན་ཡང་ཕྱི་རྒྱལ་ཁག་རེད། གཞིས་ཆགས་ཁག་ལ་མང་པོ་ཕེབས་རེད། ད་སྲིད་སྐྱོང་ལྟ་བུ་ཡིན་པ་ཡིན་ན། རྒྱ་གར་ལ་ཡོད་པའི་གཞིས་ཆགས་ཁག་ཕལ་ཆེར་90%ལྷག་སྐོར་ར་བརྒྱབ་ཚར་བ་རེད། སློབ་གྲྭ་ཁག་ཕལ་ཆེར་བསྟན་འཛིན་སྒང་དང་སྒང་ཏོག་མ་གཏོགས་གཅིག་པའི་གཞན་མ་གཏོགས་སློབ་གྲྭ་ཁག་95%སྐོར་ར་བརྒྱབ་ཚར་བ་རེད། གཞིས་ཆགས་ཁག་འགྲོ་བའི་སྐབས་ལ་ཡིན་གཅིག་མིན་གཅིག་ཨ་ནི་རྒན་གསོ་ཁང་ལ་ཅིག་འགྲོ་གི་ཡོད། ད་ནང་བཞིན་དགོན་སྡེ་ཁག་ཡང་ཅིག་བཅར་བསྡད་ཡོད། དེ་ཡིན་དུས་སྐབས་ལ་ཕྱི་རྒྱལ་ལ་ཡོད་པའི་ཕལ་ཆེར་བོད་མི་བརྩིས་པ་ཡིན་པ་ཡིན་ན་ནིའུ་ཡོག་ནིའུ་ཇེར་སི་གཙོས་པའི་ཕལ་ཆེར་60་རེ་དང་70་མན་ཙམ་ལ་སྙོབ་པ་ཡོད་བསམ་གྱི་འདུག་དེ་ཡིན་ན་ཡང་གཞིས་ཆགས་ཁག་མང་པོ་འདི་གའི་སྐོར་ར་བརྒྱབ་ཡོང་དུས་སྒང་ལ་ལས་སླ་པོ་ཞིག་མི་འདུག་ད་ཕྱི་རྒྱལ་ཁག་ཐོབ་ན་འདི་སྐོར་ར་རྒྱག་དགོས་རེད། ཡུ་རོབ་ནང་ལ་ཉི་མ་11ནང་ལ་རྒྱལ་ཁབ་བདུན་སྐོར་ར་རྒྱག་དགོས་རེད་མི་འདུག་ཁ་སང་ཕྱི་ཟླ་8པ་ནང་ང་དེ་ཨ་རི་བཅར་བའི་སྐབས་ལ་ད་ཡང་ཨ་རི་གི་ཤར་ཕྱོགས་རྐྱང་རྐྱང་ལ་སླེབས་བསྡད་པ་ཡིན་པ་ཡིན་ན་ཡང་འགྲིག་གི་མི་འདུག་ཅེས་བྱས་ནུབ་ཕྱོགས་ལ་ཕར་དེ་བཅར་བ་ཡིན། San Francisco, Portland, Seattle, Salt Lake City, Los Angeles, དེ་ནས་Philadelphia འགོ་ཚུགས་རེད། འདི་ཡིན་དུས་སྐབས་ལ་ཡང་ཉི་མ་བརྒྱད་ཙམ་ནང་ལ་མངའ་སྡེ་ལྔ་སྐོར་ར་རྒྱག་པ་ཆགས་ཡོད། ད་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་ཡང་དུས་ཚོད་མང་བཏང་རོགས་གནང་ཟེར་འདུག་ད་ཡིན་ནའི་ཡང་ད་ཁོ་མངའ་སྡེ་རེ་རེ་ཉི་མ་རེ་རེ་བཏང་ན་མ་གཏོགས་གཅིག་པ་ཡང་བདུན་ཕྲག་གཅིག་གཉིས་ནང་ལ་ཡང་ང་ཚོ་ག་དུས་ཡིན་ནའི་རྡ་རམ་ས་ལ་ལ་འབྱོར་ཡག་གི་འབད་བརྩོན་བྱས་ནས་ཡོད། འདི་ཡིན་དུས་སྒང་ད་ངའི་བཟའ་ཟླ་དང་བུ་མོ་ཁ་སང་ཨ་རི་བྱང་ཕྱོགས་ལ་ང་ཚོ་ནུབ་ཕྱོགས་ལ་ཡོད་པའི་སྐབས་ལ་ཁོ་རང་ཚོའི་བློ་ཡོད་རེད། ད་མ་འོངས་པ་ང་ཡང་མི་ཡོང་མེད་ཟེར་འདུག་གང་ཟེར་ན། གནམ་གྲུ་ཐང་ནས་མགྲོན་ཁང་འགྲོ་དགོས་འདུག་མགྲོན་ཁང་ནས་ཚོགས་ཁང་འགྲོ་དགོས་འདུག་ཚོགས་ཁང་ནས་གནམ་གྲུ་ཐང་འགྲོ་དགོས་འདུག་ཟེར་བ། ཨ་ནི་གང་ཡིན་མཐོང་ཡ་ཟེར་མི་འདུག་ཟེར་འདུག་ད་རེད། ད་བུ་མོ་ཉི་མ་གཅིག་ཌི་ཛི་ནི་ལེན་ཌི་འགྲོ་ཡ་རག་འདུག་གཞན་མའི་འགྲོ་ཡ་ཟེར་རག་ཡོད་མ་རེད། ད་གཞིས་ཆགས་ཁག་འགྲོ་བའི་སྐབས་ལ་ཡིན་ན་ཡང་། ད་བན་དྷ་ར་རེད། ཨོ་རི་ས། མན་སྤར་སྡེབ་གཅིག་ལ་འགྲོ་ཡོང་དུས་སྒང་ལ་ཉི་མ་ལྔ་ནང་ཕལ་ཆེར་མོ་ཊ་ནང་ཆུ་ཚོད་50མན་ཙམ་འགྲོ་དགོས། ད་ཡིན་པས་ཡིན་ན་ཡང་། ད་གཞིས་ཆགས་གཅིག་གཅིག་འགྲོ་དགོས་རེད་མ་གཏོགས་གཅིག་པས། ད་ཉི་མ་གཉིས་གསུམ་ལྷོད་ལྷོད་བྱས་བྱས་འགྲོ་ཡ་བྱུང་ན་བསམ་ཡ་ད་བསམ་གྱི་འདུག་དེ་ཡིན་ན་ཡང་ད་གཞིས་ཆགས་མང་པོ་ཞིག་སྐོར་ར་རྒྱག་དགོས་རེད། ཡང་མ་སླེབས་པ་ཡིན་ན་ཁོ་རང་ཚོ་བློ་ཕམ་ཡོང་གི་རེད། ཕ་གི་ཡོང་ཚར་བའི་གཞུག་ལ་བློ་ཕམ་གྱི་འདུག་གང་ཟེར་ན་ཉི་མ་གཉིས་གསུམ་ལྷོད་ལྷོད་ཞིག་བསྡད་བྱས་འགྲོ་རོགས་ཞེས་ཟེར་གྱི་འདུག་དེ་ལྷོད་ལྷོད་བསྡད་མེད་པའི་བློ་ཕམ་རང་བཞིན་ཡོང་གི་འདུག་ཁ་སང་ང་West Coast སྐོར་ར་རྒྱབ་དུས་ཁ་སང་ངས་West Coast ཨོ་སྐོར་ར་རྒྱབ་ཚར་ཡིན་བསམ་པ་ཡིན་ཏེ། དེ་ནས་ཡང་ཀོ་ལོ་ར་ཌོ་དང་ནིའུ་མེག་སི་ཀོ་ཚུད་མི་འདུག་ཨ་ནི་བེན་ཀུ་བར་ཚུད་མི་འདུག་ཞེས་བྱས་ཁོ་རང་ཚོ་སྐུ་ཚབ་རང་སི་ཨེ་ཊལ་ལ་ཕེབས་བྱས་མ་འོངས་པ་བེན་ཀུ་བར་ཡོང་རོགས་བྱེད་ཟེར་འདུག་དེ་མི་འདོད་པ་ད་ཁོ་རྫོགས་ཡ་མེད་པ་རེད་ཤག་དེ་ཡིན་དུས་ནིའུ་ཡོག་ནིའུ་ཇེར་སི་ལ་ཐེངས་གཉིས་པ་ཡིན་ཡ་དེ་ལ་ཡང་གཅིག་བྱས་ན་ཡང་ས་གནས་ཁག་འགའ་ཤས་ནས་ང་དེ་ཤེས་པ་ཐེངས་གཉིས་པ་རེད་པ་དེ་ཚོ་བསམ་ཚུལ་ཡོང་སྲིད་པ་ཞིག་རེད། འདི་བྱས། ད་དེ་ནས་བོད་མི་སྒྲིག་འཛུགས་ཐོག་ནས་ད་གོང་དུ་ཞུས་པ་ནང་བཞིན་རེད། ཨ་རི་བཀའ་དྲིན་ཆེན་པོ་རེད། གཙོ་ཤོས་ཤོས་རྒྱ་གར་བཀའ་དྲིན་ཆེན་པོ་བཞག་རེད། བོད་སློབ་འཛིན་སྐྱོང་ཚོགས་པ་གི་སློབ་གྲྭ་ཚུར་རྩིས་སྤྲད་གནང་ཡག་གི་ཞལ་བཞེས་གནང་ཡོད་རེད། ད་ག་ནང་བཞིན་RC རེད། འདི་ལ་འདས་པའི་གནད་དོན་མང་པོ་ཅིག་སྒང་ལ་མཐུན་འགྱུར་ཞེ་དྲག་གནང་གི་འདུག་ད་ལན་ལོ་གཉིས་ལྷག་ཟིན་ག་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་དེ་ཡིན་པ་ཡིན་ན་ཡང་གང་ལ་གང་འཚམ་ཡར་རྒྱས་འགྲོ་ཡོད། ཕལ་ཆེར་ང་ཚོ་ལོ་གཅིག་གི་བ་ཇེཊ་ནས་23%་ལྷག་ཨ་ནི་དངུལ་གསར་པ་བཟོ་ཐུབ་ཡོད། ད་དེ་ཞུ་ཡས་དེ་མཚར་པོ་འདྲ་པོ་ཞིག་འདུག་གང་ཟེར་ན་ཨ་རི་གི་ནང་ལ་གནས་ཚུལ་ག་རེ་ཟེར་བ་ཡིན་པ་ཡིན་ན་ཡང་སེ་ཀུ་སི་ཊེ་ཤན་བྱས་བྱས་ཨ་ནི་ཌི་པཱར་མེན་ཊི་ཡོངས་རྫོགས་ལ་10%་10%་བཅག་དགོས་རེད། ཨ་ནི་ཉེ་ཆར་བ་ཇེཊ་གི་བགྲོ་གླེང་ཤུགས་ཆེན་པོ་བྱེད་ཡོང་དུས་ཁག་ལ་ཨ་རི་གཞུང་ཡིན་པ་ཡིན་ན་ཡང་བདུན་ཕྲག་གཉིས་ཟིན་ག་ལ་ཨ་ཡང་ཁོ་དགག་དགོས་དེ་ཆགས་འདུག་དེ་ཡིན་པ་ཡིན་ན་ཡང་ཨ་རི་གཞུང་ཐོག་ནས་བོད་མིའི་སྒྲིག་འཛུགས་ལ་རོགས་དངུལ་གནང་ཡ་འདི་ལྡབ་ལོག་གཉིས་འཕར་ཏེ་ག་ལེ། ད་འདི་ཡང་དངུལ་འདི་གའི་འཕར་བསྡད་པ་འདི་བེད་སྤྱོད་གཏོང་ཡ་འདི་ཡིན་པ་ཡིན་ན་ཡང་ང་ཚོའི་སྲིད་ཚབ་དང་སྦྲགས་གཙོ་ཤོས་ཤོས་གོང་ས་མཆོག་བཀའ་དགོངས་གཞིར་བཟུང་ལོ་རྒན་པ་ཚོ་རྒན་ཕོགས་སྤར་ཡ་འདི་རེད། ད་ནང་སྐྱོ་བོ་ཉམ་ཐག་ལ་བདག་པོ་རྒྱག་ཡ་དེ་རེད། དེ་ནས་ཆབ་སྲིད་བཙོན་ཟུར་ཁག་ལ་ཁོ་རང་ཚོ་བོད་ནས་སྐུ་ལས་བསྐྱོན་ཡོང་དུས་ཁོ་རང་ཚོ་ལ་དམིགས་བསལ་གཟིགས་རྟོག་གནང་ཡ་དེ་རེད། དེ་ནས་སློབ་ཕྲུག་ཚོ་ལ་སློབ་ཡོན་ཆེད་དུ་ང་ཚོ་བེད་སྤྱོད་བཏང་ཡ་དེ་རེད། དེ་བཀའ་ཤག་སྐབས་14་པའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན། བྱས་བྱས་ང་ཚོ་འགྲོ་སོང་ཡིན་པ་ཡིན་ན་ཡང་གང་ལ་གང་འཚམ་ཤེས་ཡོན་པ་བཏང་དགོས་རེད། ཚང་མས་མཁྱེན་ཡོད་ཀྱི་རེད། ད་ལན་འཛིན་གྲྭ་12་ཀྱི་རི་ཛལ་ཊི་དེ་ཡིན་པ་ཡིན་ན་ཡང་ཡག་པོ་ཞེ་དྲག་འདུག་ཞེས་ཞུ་ཡ་ཡིན། ན་ནིང་ལོ་95%་སྤུ་གུ་བཞི་བྱུང་ཤག་འཛིན་གྲྭ་12་ནང་། ད་ལོ་སློབ་ཕྲུག་13་བྱུང་ཤག་ན་ནིང་ལོ་70%་ལ་75་ལོན་མཁན་སློབ་ཕྲུག་242། ད་ལོ་345་བྱུང་ཤག་ང་ཚོའི་ད་བཙན་བྱོལ་ལོ་50་ནང་ཟེར་བ་རེད་བ། བོད་པའི་སློབ་གྲྭ་ནང་ནས་95%་ཐོན་མཁན་སློབ་ཕྲུག་གཅིག་བྱུང་ཡོད་མ་རེད། ད་ལན་སློབ་ཕྲུག་གཅིག་བྱུང་ཡོད་རེད། མ་སུ་རི་བོད་ཁྱིམ་ནས་བསྟན་འཛིན་ཆོས་སྐྱིད་ལགས་བྱུང་ཡོད་རེད། ད་གཞི་རྩའི་གཙོ་བོ་དེ་གི་ཡར་སྔོན་འགྲོ་དགོས་དོན་དེ་དགེ་རྒན་དང་ལས་བྱེད་དང་ཚང་མས་ཀྱི་སྐུ་ལས་བསྐྱོན་ཞིག་བྱུང་བ་རེད། དེ་ནས་ཤེས་རིག་ལས་ཁུངས་ཐོག་ནས་ག་རེ་བྱས་ཡོད་ཟེར་ན། ད་གཞིས་ཆགས་ཁག་མང་པོ་འགྲོ་ཡོང་དུས་ཁག་ལ་ཕ་མ་ཚོ་གསུང་གི་འདུག་ལོ་རེ་རེ་ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་ཡས་དེ་འདང་གི་མི་འདུག་མཐོ་སློབ་སློབ་ཡོན་དེ་35,000་རེད། འདང་གི་མི་འདུག་སློབ་ཡོན་སྤར་དགོས་འདུག་ཟེར་མཁན་མང་པོ་ཞིག་འདུག་ཤེས་རིག་ལས་ཁུངས་བསམ་བློ་བཏང་བྱས་སློབ་ཡོན་སྤར་གི་ཡིན། དེ་ཡིན་པ་ཡིན་ན་ཡང་ཨ་ནི་ཕ་མ་སྤུན་ཀྱག་སློབ་ཕྲུག་ཚོ་ཡིན་པ་ཡིན་ན་ཡང་དམིགས་བསལ་འགན་ཡོད་རེད། ག་རེ་སྤར་གི་ཡིན་ཟེར་ན། སྔོན་མ་ཡིན་ན་70%་75་ལོན་པ་ཡིན་ན་35,000་གནང་དགོས། ད་བརྒྱ་ཆ་ག་ཚོད་མཐོ་བ་ལོན་པ་ཡིན་ན་ཡང་འདི་ལ་དཔག་པའི་སློབ་ཡོན་སྤར་གི་ཡིན། 70%་ལོན་པ་ཡིན་ན་35,000། 75་ཡིན་པ་ཡིན་ན་40,000། 45། 50། 55། 60་བྱེད་ཀྱི་ཡོད་རེད། དེ་ཡིན་དུས་བར་དངུལ་ག་ཚོད། སློབ་སྦྱོང་ག་ཚོད་ཡག་ག་ཅིག་བརྒྱ་ཆ་ག་ཚོད་མཐོ་བ་ལོན་པ་ཡིན་ན་དངུལ་ཡག་པ་རེད། ད་ད་ནང་བཞིན་95%་ལོན་པ་ཡིན་ན་སྲིད་སྐྱོང་སློབ་ཡོན་100,000་ཡོད། བྱས་བྱས་ཞུས་བཞག་ཡོད། དེ་ཡིན་དུས་ད་གང་ཚོ་དཀའ་ལས་བརྒྱབ་བྱས་སྲིད་སྐྱོང་སློབ་ཡོན་ལེན་མཁན་འདུག 90%་ལོན་མཁན་མང་པོ་ཞེ་དྲག་འདུག 80%་ལོན་མཁན་མང་པོ་ཞེ་དྲག་འདུག་སྔོན་མ་ཡིན་ན་མ་སུ་རི་བོད་ཁྱིམ་ལ་80%་ལོན་མཁན་ལ་ལ་ཌུ་གནང་དགོས་པ་རེད་ཟེར། ད་ད་ལོ་ལ་ཌུ་གནང་ཚར་ཞིག་མི་འདུག་ཟེར་ས་མ་ཐག་ཆོད། ཁ་སང་བལ་ཡུལ་ནས་ཡིན་མཁན་རྣམ་རྒྱལ་སློབ་གྲྭའི་ཕྲུ་གུ་ང་ཐུག་ངས་ཁོ་ཚོ་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་95་ལོན་ན་ག་རེ་རག་གི་རེད་ཟེར་ལབ་ཡིན་པས། 100,000་རག་གི་རེད་ཟེར། འདིའི་མིང་ལ་ག་རེ་ཟེར་གི་རེད་ཟེར་ལབ་ཡིན་པས། ཤེས་ཀྱི་མེད་ཟེར། དེ་མིང་ལ་སྲིད་སྐྱོང་སློབ་ཡོན་ཟེར་གྱི་ཡོད་རེད་པ། གཞན་པ་ལ་ང་ཚོ་དགའ་ལྡན་ཕོ་བྲང་གི་ད་འདི་གསོལ་རས་གནང་གི་ཡོད་རེད། ཡོད་གཅིག་བྱས་ན་བོད་པ་ཚོ་100,000་ཟེར་བ་དང་60,000་ཟེར་བ་དང་ཡོད་རེད་པ། དངུལ་ལ་དགའ་པོ་ཡིན་པས་གཅིག་བྱས་ན་རྟགས་ཡིན་སྲིད་རེད་པ། གང་ཟེར་ན་མ་སུ་རི་སློབ་གྲྭ་ལ་འདི་བྱུང་སོང་ཟེར་གྱི་འདུག་ཤེས་རིག་ལས་ཁུངས་ནས་དེབ་ལྗང་ཁུ་ཅིག་ཡོད་རེད། འདི་གསལ་བསྒྲགས་བྱས། འདི་ནང་ད་95་ལོན་ན་100,000་ཡོད་རེད་ད་ཟེར་དུས་ཕྲུ་གུ་ཚང་མ་ག་འདྲ་ག་འདྲ་རེད་ག་འདྲ་ཟེར་ཡོང་རེད་སྐད་ཆ་བཤད་སོང་། དེ་ཆུ་ལ་ཁོ་རང་ཟེར་བ། དེ་ལ་95་རེད། ཨ་ནི་ད་ལན་ལ་རག་ཡ་ཁོ་རང་ཡོད་མ་རེད། འདི་ད་ད་ག་ཟེར་ཡོད་རེད། མགོ་སྐོར་བཏང་ཆོག་སོགས་ལ་སྦྱིན་པ་འདྲ་ཤེལ་སྒོ་ནང་གི་མོག་མོག་འདྲ་ཡིན་པ་འདྲ་ཟེར་འདུག་ཟེར། རྗེས་ལ་དེ་ཆུ་ལ་ཁོ་རང་ནང་ཕེབས། ཁོ་རང་པཱ་ལགས་ཀྱིས་དེ་ནས་མར་བཏང་། དེ་ཤེས་རིག་ལས་ཁུངས་ནས་གསལ་བསྒྲགས་གནང་བ་རེད། རག་ཡ་ཡོད་རེད། སློབ་སྦྱོང་ཡག་པོ་བྱས་ན་ཏན་ཏན་རང་རག་ཡ་ཡོད་རེད་ཟེར་འདུག་བྱས་བྱས་ཁོ་རང་སློབ་སྦྱོང་ཡག་པོ་ཞེ་དྲག་གནང་བ་ཡིན། གནང་བྱས་95་ཐོན། ད་དེ་གཞོན་སྐྱེས་མང་པོ་ཞིག་ལ་སློབ་སྦྱོང་ཡག་པོ་ག་འདྲས་གནང་བའི་སྐད་ཆ་དྲིས་པ་ཡིན། ཁྱེད་རང་དགོང་དག་ག་དུས་ཉལ་གྱི་ཡོད་ཟེར་དུས། དགོང་དག་ཆུ་ཚོད་11་ཉལ་གྱི་ཡོད། 11་བར་དུ་ཡི་གེ་སྦྱང་གི་ཡོད་ཟེར། ཞོགས་ཀས་ཆུ་ཚོད་5་པ་ལངས་བྱས་ཡི་གེ་སྦྱང་གི་ཡོད་ཟེར། གཟའ་སྤེན་པ་ཉི་མ་ཟིན། གཟའ་སྤེན་པ་ཉི་མ་ཡི་མང་ཆེ། གཟའ་སྤེན་པ་སློབ་གྲྭ་ཡོད་རེད། གཟའ་ཉི་མ་ཡི་མང་ཆེ་ཡི་གེ་སྦྱང་ཚང་ཚང་ན་གྲོགས་པོ་ཐུག་ག་འགྲོ་གི་ཡོད་ཟེར། ད་ཁྱེད་རང་དེ་འདྲའི་སློབ་སྦྱོང་བྱས་བསྡད་པ་ཡིན་པ་ཡིན་ན་དགུན་ཁ་གུང་སེང་ཁྱེད་རང་བཏང་གི་ཡོད་ཀྱི་རེད་བ་ཟེར་ནས། ཨོ་དགུན་ཁ་གུང་སེང་སྐབས་ལ་འཛིན་གྲྭ་11དགུན་ཁ་གུང་སེང་སྐབས་ལ་འཛིན་གྲྭ་12ཀློག་དེབ་ཀློག་པ་ཡིན། གུང་སེང་ཚར་དུས་སྒང་ལ་ཀློག་དེབ་ཕྱེད་ཀ་ཀློག་ཚར་སོང་། འཛིན་གྲྭ་12ཚར་དུས་སྒང་ཀློག་དེབ་ཐེངས་གཉིས་ཀློག་ཚར་སོང་། ཨ་ནི་ཡིག་ཚད་བཏང་བྱས་ཨ་95ལྷག་ལོན། དེ་སོང་ཙང་དེ་པཱ་ལགས་ཁ་ལ་ཉན་པ་ཡིན་ན་བུ་མོ་དང་བུ་ཚོ་ཡག་པོ་འདུག་བ་ལ་རེད། ད་ནང་བཞིན་95ལོན་ལས་སླ་པོ་རེད་འདུག་བ། དགོང་དག་ཚོུད་11བར་དུ་ཡི་གེ་སྦྱང་། ཞོགས་ཀ་ཆུ་ཚོད་5པ་ལངས། གཟའ་སྤེན་པ་ཉི་མའི་ཡི་གེ་སྦྱང་། དགུན་ཁ་གུང་སེང་ཡི་གེ་སྦྱང་རེད་བ་ལ། ཨ་ནི་95ལོན་དགོས་རེད་བ། དེ་སོང་ཙང་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་བོད་པའི་ཕྲུ་གུ་ཚོ་སློབ་ཕྲུག་ཚོ་དཀའ་ལས་བརྒྱབ་པ་ཡིན་པ་ཡིན་ན་ཏན་ཏན་རང་བྱེད་ཐུབ་ཀྱི་ཡོད་པ་དེ་གསལ་པོ་ཞིག་རེད་ཤག་འདི་ལ་འདི་ཉེ་བའི་ཆར་ལ་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཡང་ཕ་མ་རེད། སྤུན་ཀྱག་རེད། སློབ་ཕྲུག་རེད། དགེ་རྒན་ཚང་མ་ཤེས་ཡོན་སྒང་ལ་དབྱིངས་ཞུགས་ཡོད་པ་དེ་གསལ་པོ་ཞིག་རེད་ཤག་འདི་ལོ་གཅིག་ནང་རང་ལ་འཛིན་གྲྭ་12ཀྱི་གྲུབ་འབྲས་དེ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཤག་དེ་ནི་ཨ་རི་ལ་ཡོད་པའི་ཕྲུ་གུ་ཚོ་ཡིན་པ་ཡིན་ནའི་ཡང་མཇུག་མ་ལོ་95ལོན་མཁན་མང་རུ་འགྲོ་བའི་རེ་བ་ཡོད་ཞེས་ཞུ་ཡ་ཡིན། ད་ནང་བཞིན་ང་ཚོ་ཨ་རི་དང་འབྲེལ་བའི་གཙོ་བོ་དེ་རྒྱ་གར་རེད། ད་རྒྱ་གར་ནས་ཨ་རིར་སློབ་སྦྱོང་བྱེད་ག་ཡོང་མཁན་ཕྲུ་གུ་ཚོ་ལ་ང་ཚོ་གོ་སྐབས་སྤྲོད་དགོས་འདུག་བྱས་བྱས་ད་ལན་སློབ་ཕྲུག་གཅིག་ཟླ་ཉིན་ལོ་ང་ཚོ་ཨ་རི་བཏང་ཐུབ་པ་བྱུང་འདུག་དེ་ག་འདྲ་བྱས་པ་ཟེར་ན་གོང་ས་མཆོག་བོ་སི་ཊོན་ཆིབས་བསྒྱུར་བསྐྱངས་གནང་བའི་སྐབས་ལ། ང་ཚོ་ཡུ་ནི་ཝར་སི་ཊི་ཁག་གི་Deans of Admission དང་Director དེ་འདྲ་60རེ་གནང་ཞིག་དེ་འདྲ་ཞུས། གོང་ས་མཆོག་གི་བཀའ་སློབ་ཆུ་ཚོད་གཅིག་ལྷག་ཙམ་གནང་སོང་། ཐུགས་མཉེས་ཞེ་དྲག་གནང་སོང་། འདི་དུས་སྐབས་ལ་ཨ་རི་གི་མཐོ་སློབ་ཀྱི་ད་Dean དང་Director དེ་སེམས་འགུལ་ཤུགས་ཆེན་པོ་ཞེ་དྲག་ཐེབས་སོང་། དེའི་གཞུག་ལ་ང་རང་ཐོག་ནས་ཡིན་པ་ཡིན་ན་ཡང་ཤེས་རིག་དྲུང་ཆེ་དངོས་གྲུབ་ལགས་ཐོག་ནས་ཡིན་པ་ཡིན་ན་ཡང་བོད་པའི་གནས་སྟངས་སློབ་ཕྲུག་གནས་སྟངས་ཆ་ཚང་ཞུ་བའི་སྐབས་ལ། ཨ་རིའི་སློབ་གྲྭ་ཁག་ནང་ལ་བོད་པའི་ཕྲུ་གུ་བཙུགས་ཡ་ཁོ་རང་ཚོ་དོ་སྣང་ཤུགས་ཆེ་གནང་གི་ཡིན། འབད་བརྩོན་གནང་གི་ཡིན་ཞེས་གསུངས་འདུག་ད་ང་ཡང་གཅིག་ག་རེ་ཚོར་ཟེར་ན་Dean དང་Director དང་ཁོ་ཚོ་ལས་བྱེད་ཐུག་པའི་སྐབས་ལ་བོད་དོན་སྐོར་ནས་ཞེ་དྲག་ཤེས་ཀྱི་མི་འདུག་ཁོ་རང་ཚོ། གང་ཐུག་ག་ཡོད་མ་རེད། འཛམ་གླིང་སྤྱི་ཡོངས་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་སྙན་ཞུ་ཕུལ་ཡོང་དུས་སྐབས་ལ་ཁོ་རང་ཚོ་རྒྱལ་ཁབ་མང་པོ་ཅིག་གཟིགས་པ་རེད་མ་གཏོགས་བོད་པའི་གནས་སྟངས་དམིགས་བསལ་ཡིན་མཁྱེན་གྱི་མི་འདུག་བ། བོད་པའི་གནས་སྟངས་དམིགས་བསལ་ཡིན་པ་ང་ཚོ་བོད་ནང་ཛ་དྲག་གནས་སྟངས་ཨ་ནི་བོད་པའི་འབད་བརྩོན་བྱེད་སྟངས་ཆ་ཚང་སྐོར་ནས་ཞུས་ཡོང་དུས་སྐབས་ལ་བོད་པ་ལ་དམིགས་བསལ་བྱེད་ཀྱི་ཡིན་ཟེར་བྱས། སློབ་གྲྭ་ཁག་བཞི་གིས་རིན་མེད་ཐོག་ནས་ཊུ་ཤན་100%ཊུ་ཤན་གནང་གི་ཡིན། སློབ་གྲྭ་གཉིས་ཀྱིས་གནམ་གྲུ་གླ་གནང་གི་ཡིན་ཞེས་ཞལ་བཞེས་གནང་། འདི་བྱས་པ་ཞིག་ཚོ་ང་ཚོ་སློབ་ཕྲུག་ཅིག་བཏང་ཡོད། ད་ད་ལན་གཉིས་པ་དེ་སློབ་ཕྲུག་གཉིས་ང་ཚོ་ཨ་རི་རང་ནས་བཏང་ཡག་གི་ང་ཚོ་རྒྱ་གར་རང་ནས་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ཁོ་རང་ཚོ་ལ་ཡིན་ནའི་སློབ་གྲྭར་ཚུད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་འདི་ག་རེ་བྱེད་དགོས་ཟེར་དགའ་ལྡན་ཕོ་བྲང་གི་ད་ལྟ་གསོལ་རས་གནང་མཁན་ཕྲུ་གུ་10འདི་ནང་ནས་བདམས་དགོས་རེད། ད་འདི་དང་མཉམ་དུ་རྣམ་པ་ཚོ་དང་འབྲེལ་བ་ག་རེ་འདུག་ཟེར་ན། རྣམ་པ་ཚོ་ཕྲུ་གུ་ཚོ་སློབ་ཕྲུག་གི་སློབ་གྲྭ་ཁག་ལ་ཕྱག་བྲིས་ཕུལ་བའི་སྐབས་ལ་Deans དང་Director དེ་གས་ཀྱིས་ཨོ་བོད་པའི་ཕྲུ་གུ་ཅིག་རེད་ཤག་ཅེས་བྱས་དམིགས་བསལ་དོ་སྣང་གནང་ཡག་ལ་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་རྒྱ་གར་ནས་ཡིན་པ་ཡིན་ན་སློབ་ཡོན་100གནང་དགོས་ཀྱི་རེད། 100མ་བྱུང་བ་ཡིན་ན་ཡང་ཏན་ཏན་རང་བརྒྱ་ཆ་90 80 70 50དེ་ཏན་ཏན་རང་གནང་ཡག་གི་རེ་བ་ཞུས་བསྡད་ཡོད། ཕལ་ཆེར་ཁ་སང་ང་ས་ཆ་ཁག་གཅིག་གཉིས་འགྲོ་དུས་ཕ་མ་ཚོ་གིས་འདི་འདྲ་ཕལ་ཆེར་དམིགས་བསལ་གནང་བ་འདྲ་ཟེར་མཁན་དེ་འདྲ་ཡོང་གི་འདུག་འདི་གནང་བ་ཡིན་ན་ཡང་རྣམ་པ་ཚོ་ལ་ནི་ཐུགས་ཕན་གསོས་ཀྱི་རེད་ཞེས་ཞུ་ཡ་ཡིན། འདིའི་ལས་གཞི་དེ་ང་ཚོ་མུ་མཐུད་ནས་སྤེལ་ཡིན། ཉེ་ཆར་པོར་ཊི་ལེན་ཆིབས་བསྒྱུར་གནང་བའི་སྐབས་ལ་ཡང་སློབ་གྲྭ་གི་འགན་འཛིན་ད་ཉུང་ཤས་ཅིག་ལས་ཕེབས་ཐུབ་ཡོད་མ་རེད། དེ་འདྲ་བྱུང་བ་རེད། མ་འོངས་པར་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་ཡང་Deans དང་Director ཁོ་རང་གང་མང་མང་རྡོ་རྗེ་གདན་ལ་ཕ་གིར་སླེབས་སོང་། རྡོ་རྗེ་གདན་ཁོང་མཁྱེན་སོང་རྣམ་པ་ཚོ། ཕ་གིར་འབོམ་འགའ་ཤས་ཤིག་བརྒྱབ་པ་རེད་བ། དེ་ཕ་གིར་སེམས་འཚབ་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་ང་དངོས་གནས་ལྡེ་ར་ལྡུན་གཞིས་ཆགས་ཁག་སྐོར་ར་བརྒྱབ་སྟེ་ཕ་གིར་ཡིན་གཅིག་མིན་གཅིག་ཡོང་ན་གལ་ཆེན་པོ་ཞེ་དྲག་འདུག་ས་གནས་མི་མང་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་འདུག་ང་སོ་ནི་ཡ་གྷན་དྷི་དང་ད་ག་ནང་བཞིན་BJPའི་འགོ་ཁྲིད་དང་མང་པོ་ཞིག་ཕེབས་ཚར་སོང་། དེ་ནས་བོད་པ་ནང་ནས་ང་ཚོ་གནད་ཡོད་མི་སྣ་ཕེབས་མཁན་མི་འདུག་ཟེར་གྱི་འདུག་གང་ཟེར་ན་རྡོ་རྗེ་གདན་འདི་དགུན་ཁ་གནས་མཇལ་ཁ་འགྲོ་མཁན་མང་ཤོས་ཤིག་བོད་པ་རེད་བ། དཀའ་ངལ་འཕྲད་ཡོད་སྐབས་ལ་བོད་པ་མཐོང་ཡ་རག་མི་འདུག་ཟེར་གྱི་འདུག་དེ་སོང་ཙང་ནི་ཕ་གིར་བཅར་ཡོང་དུས་པ་ལ་ནི་འདི་མ་ཧཱ་བོ་དྷི་སོ་སའི་ཊི་གི་བོར་ཌི་མེམ་བར་ཁོང་ཚོ་གིས་དགའ་པོ་ཞེ་དྲག་བྱུང་འདུག ये तो बहुत अच्छा हुआ, बहुत अच्छा हुआ ཟེར་ག་བྱུང་འདུག་ད་ཕྱོགས་གཅིག་འདི་རེད་ཤག་ང་ཚོ་ནི་ནང་པ་ཞིག་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་ཡོད་ཞེས་བཅར་དགོས་ཡ་དེ། གཉིས་པ་དེ་ག་རེ་འདུག་ཟེར་ན་རྡོ་རྗེ་གདན་ལ་ཡོད་པའི་ཟ་ཁང་དང་ཚོང་ཁང་བདག་པོ་དེ་ཚོ་ཡང་བོད་པ་མ་སླེབས་ན་ཚོང་དེ་ཉུང་རུ་འགྲོ་གི་ཡོད་བསམ་ནས་སེམས་ཁྲལ་དེ་རེད་ཤག་དེ་ཡིན་དུས་སྐབས་ལ་ཨ་ནི་ད་ཉེ་བའི་ཆར་ལ་ད་ཆོས་བརྒྱུད་ཁག་གི་སྨོན་ལམ་ཚོགས་ཡ་དེ་དབུ་འཛུགས་གནང་ཡོད་རེད། ཨ་ནི་སྨོན་ལམ་ཚོགས་བྱས་བོད་པ་ཁག་མང་པོ་ཞིག་ཕ་གིར་འགྲོ་བསྡད་ཡོད་རེད། དེ་དུས་སྐབས་ལ་ད་ཁ་ཆེ་འཇིགས་སྐུལ་རིང་ལུགས་པ་གིས་འབོམ་བཞག་སྟངས་མང་པོ་བལྟས་པ་ཡིན་པ་ཡིན་ན་གནོད་སྐྱོན་ཆེན་པོ་སྐྱེལ་ཡ་གི་ཉེན་ཁ་ཆགས་བསྡད་ཤག་དཔེ་དེ་ཆེན་པོ་སྐྱེལ་ཡ་གི་ཡིན་ནའི་སྟབས་ལེགས་པ་ཅིག་ལ་འབོམ་འགད་སྟངས་འདི་གའི་ཚང་མ་ནང་ལ་མ་འགད་ཕྱི་ལ་འགད། སྣུམ། མོ་ཊ་གི་སྣུམ་བླུགས་ས། འོག་ལ་འབོམ་བཞག་དེ་ལ་ནི་མཆོད་མེ་ཕུལ་ཡ་གི་སྣུམ་ཊེང་གང་ཡོད་ས་འོག་ལ་འབོམ་སྤར་བ་ཡིན་ན་ཡང་འབོམ་འདི་གི་མོ་ཊ་སྣུམ་བླུགས་ས་འབོམ་འདི་འགད། འབོམ་ནི་མོ་ཊ་ནང་ཕྱིན། མེ་ཁོ་ར་འབར་མི་འདུག་གཞན་མ་གཏོགས་ཅིག་གིས་མེ་ཅིག་འབར་བ་ཡིན་ན་དེ་ཚོའི་སྣུམ་ཆ་ཚང་ཅིག་མེ་འབར་བ་ཡིན་ན་དཔེ་ཟ་ཡ་འདུག་ཤག་ཨ་ནི་དེ་འདྲ་ང་ཚོའི་མཆོད་རྟེན་རང་གི་འབོམ་འགད་ས་དེ་ཕྱི་ལ་ཕར་འགད་ནང་ལ་འགད་པ་ཡིན་ན་ང་ཚོའི་ད་སྡོང་ཤིང་རྩ་ཆེན་པོ་འདི་ཡིན་པས་ཡིན་གནོད་སྐྱོན་ཆེན་པོ་སྐྱེལ་ས་རེད། འདི་སོང་ཙང་ཨ་ནི་གཞི་རྩའི་འབོམ་འགད་དེ་འདྲ་བྱས་ཏེ་ཉེན་ཁ་ཆེན་པོ་ཞེ་དྲག་བྱུང་རེད་དེ། ད་ལྷ་ཆོས་སྐྱོང་སྲུང་མ་སྐྱབས་བྱས་ཞེ་དྲག་སྐྱབས་ཤག་གཞན་མ་གཏོགས་གཅིག་པའི་རྙོག་དྲ་ཆེན་པོ་ཞེ་དྲག་ཆགས་ཡ་རེད་ཤག་འདི་སོང་ཙང་ཡང་རྣམ་པ་ཚོ་ད་རྡོ་རྗེ་གདན་ཕེབས་དགོས་རྡོ་རྗེ་གདན་ཕེབས་དགོས་ཡོད་ན་མེད་ན་ཟེར་ཐེ་ཚོམ་སྐྱེ་མཁན་ཡོད་པ་ཡིན་ན་ཐུགས་རེ་རྩ་ནས་མ་གནང་རོགས་གནང་། སང་ཉིན་རང་གནམ་གྲུ་པ་སེ་ཏོག་ཅིག་ཕེབས་པ་ཡིན་ན་ཐུགས་རེ་གནང་དགོས་མི་འདུག་ཞེས་ཞུ་ཡ་ཡིན། ད་དེ་ནས་ད་རིང་གི་གནད་དོན་གཅིག་འདི་ཞུ་དགོས་མེད་ན་ཟེར། ཁ་སང་གོང་ས་མཆོག་དེ་ཕེབས་པའི་སྐབས་ལ་ས་གནས་ཁག་ཕྱོགས་མཐའ་ཁག་མང་པོ་ཅིག་ལ་ཨི་ཊ་ལི་ལ་རེད། ལ་དྭགས་ལ་རེད། པོར་ཊ་ལེན་ལ་རེད། ས་ལུ་ག་ར་ལ་རེད། དབུ་མའི་ལམ་སྐོར་ལ་སྲིད་བྱུས་འདི་སྐོར་ནས་ཞིབ་ཏུ་དྲག་པ་ཐེངས་ཁ་ཤས་གསུངས་གྲུབ་རེད། ངས་ཆ་ཚང་ཞུ་མི་དགོས་པ་བྱས། ཡིན་ན་ཡང་སྙིང་བསྡུས་ཞུ་བ་ཡིན་པ་ཡིན་ན། བོད་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ། ད་ག་ནང་བཞིན་རྒྱལ་སྤྱིའི་ཁྲིམས་ཐོག་ནས་ང་ཚོ་ལ་ཐོབ་ཐང་ཡོད་པ། ད་ག་ནང་བཞིན་དེ་རྩོད་ཆོག་གི་ཡོད་པ་དེ་གསལ་པོ་ཆགས་རེད། ཡིན་པ་ཡིན་ནའི་རྩོད་ས་དེ་རྒྱལ་སྤྱིའི་སྡིངས་ཆ་དང་རྒྱ་ནག་ཕྱོགས་ཆགས། འདི་ལ་དམ་དྲག་སུ་གང་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་དབུ་མའི་ལམ་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཏན་འཁེལ་དགོས་དོན་དེ། 1970་ལོར་གོང་ས་མཆོག་དབུས་པའི་བོད་བཙན་བྱོལ་ཡོད་པའི་འགན་འཁྱེར་གནང་མཁན་འགོ་ཁྲིད་ཁོ་རང་ཚོ་བཀའ་བསྡུར་རིམ་པ་མང་པོ་གནང་བྱས། ད་ཁ་ཡོད་ལག་ཡོད་རྒྱལ་སྤྱིའི་ཆབ་སྲིད་གནས་སྟངས་ཐོག་ནས་ཟེར་བ་ཡིན་ནའི་རེད། གཞན་དབང་སྟབས་བསྟུན་བྱེད་བཞིན་རྒྱ་གར་ལ་ཡོད་ང་ཚོའི་གནས་སྟངས་ཟེར་བ་ཡིན་ནའི་རེད། བོད་ནང་གནས་སྟངས་ཟེར་བ་ཡིན་ནའི་རེད། དབུ་མའི་ལམ་འདི་ཁ་ཡོད་ལག་ཡོད་དྲག་ཤོས་ཤིག་རེད་ཤག་ད་དབུ་མའི་ལམ་ཟེར་ཡོང་དུས་ག་ལ་འགྲེལ་བཤད་ཁག་མང་པོ་ཡོད། སྙིང་བསྡུས་ཐོག་ཞུས་པ་ཡིན་ན་ག་ཟེར་དགོས་རེད། དབུ་མ་ཟེར་དུས་ག་རེ་གི་དཀྱིལ་ཟེར་དགོས་རེད། ད་ལྟ་བོད་ནང་འབྲི་རུ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་རྒྱ་ནག་གིས་རྒྱལ་དར་བླང་གི་མེད། བྱས་བྱས་ངོ་རྒོལ་བྱས་ཡོང་དུས་ག་ལ་མེ་མདའ་རང་བརྒྱབ་བྱས། བོད་མི་ཁག་འགའ་ཤས་བཀྲོངས་ཡོད། འཛིན་བཟུང་བྱས་བྱས་བཙོན་ཁང་ལ་གནས། རང་ལུས་མེར་སྲེག་བཏང་མཁན་ཉེ་བའི་ཆར་བྱུང་ཡོད་རེད། ཆ་ཚང་ལ་བསྡོམས་པ་ཡིན་ན་མི་122་ཀྱིས་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་སོ་སོ་ལུས་སྲོག་རྩ་ཆེ་བ་འདི་བློས་བཏང་བྱས། ག་རེ་ཟེར་དགོས་རེད་ཟེར་ན་བོད་ལ་དཀའ་ངལ་འདུག་སྡུག་བསྔལ་འདུག་མཁྲེགས་འཛིན་གྱི་སྲིད་བྱུས་འདི་འོག་ལ་དཀའ་ངལ་ཆེན་པོ་འདུག་གནས་ཐུབ་ཡ་ཁག་པོ་ཞིག་འདུག་ཅེས་གསུང་གོ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་སྡུག་གི་སྡུག་པོ་མྱངས་ཀྱི་ཡོད་པ་ཡིན་ན། སྡུག་པོ་མྱངས་པ་འདི་འཕྲལ་དུ་གང་མགྱོགས་མཚམས་འཇོག་བྱེད་ཐུབ་ཡ། གང་མགྱོགས་འགྱུར་བ་བཏང་ཐུབ་ཡ་འགན་འདི་ང་ཚོ་ལ་ཡོད་རེད་ཡོད་མ་རེད། དྲི་བ་དང་པོ་འདི་རེད། གང་ལ་ཟེར་ན་བཙན་བྱོལ་ལ་ཡོད་པའི་བོད་མི་གི་མི་འབོར་འདི་བརྒྱ་ཆ་2་དང་ཕྱེད་ཀ་རེད། ང་ཚོ་150,000་ཡོད་མ་རེད། བོད་ལ་ཡོད་པའི་བོད་མི་ས་ཡ་6་ཡོད། འདི་བརྒྱ་ཆ་ག་ཚོད་རེད། བརྒྱ་ཆ་97་དང་ཕྱེད་ཀ་རེད། ང་ཚོའི་འགན་འདི་བོད་ལ་ཡོད་པའི་བོད་མི་བརྒྱ་ཆ་97་དང་ཕྱེད་ཀ་མང་བ་འདི་གས་ཀྱི་བདེ་སྡུག་ལྟ་ཡ་དེ་ང་ཚོའི་འགན་རེད། ཁོ་རང་ཚོ་དཀའ་ངལ་དང་སྡུག་པོ་མྱངས་ཀྱི་ཡོད་པ་ཡིན་ན་འདི་དཀའ་ངལ་འཕྲལ་དུ་ག་འདྲས་སེལ་དགོས། གང་མགྱོགས་ག་འདྲས་སེལ་དགོས། འདི་རེད། ད་བོད་ལ་དཀའ་ངལ་ག་རེ་ཡོད། ཆབ་སྲིད་ཀྱི་དམ་དྲག་དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། རྒྱ་མིའི་མི་འབོར་མང་རུ་སྤོས་བྱས་བོད་པ་གྲངས་ཉུང་དུ་འགྲོ། ད་འདི་གའི་གང་མགྱོགས་ཉུང་རུ་བཏང་ཡ་དང་མེད་པ་བཟོ་ཡ་ག་རེ་ཟེར་བ་ཟེར་ཡོང་དུས་སྐབས་ལ་རྒྱལ་སྤྱིའི་ཐོག་ནས་ག་རེ་བྱས་པ་ནི་རྒྱབ་སྐྱོར་རག་ས་རེད། རྒྱ་ནག་ནང་ལ་མི་མང་ཡིན་པ་ཡིན་ན་ཡང་ག་རེ་བྱས་ན་རྒྱབ་སྐྱོར་རག་ས་རེད། རྒྱ་གར་ལ་ང་ཚོ་གནས་བསྡད་ཡོད་དུས་སྐབས་ལ་ག་རེ་བྱས་ན་རྒྱབ་སྐྱོར་རག་ས་རེད་ཟེར་ཡོང་དུས་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་རེད་ཤག་ད་ཆབ་སྲིད་ཀྱི་དམ་དྲག་འཕྲལ་དུ་གང་མགྱོགས་མཚམས་བཞག་དགོས་ཀྱི་ཡོད་པས། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། དཔལ་འབྱོར་དབྱེ་འབྱེད། ག་རེ་བྱ་བ། ད་འདི་ལ་དབུ་མའི་ལམ་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དགོས། མིང་དོན་མཚུངས་པའི་རང་སྐྱོང་དགོས་པའི་བྱུང་བ་ཡིན་པ་ཡིན་ན། ཆབ་སྲིད་ཀྱི་དམ་དྲག་དེ་མེད་པ་ཉུང་རུ་འགྲོ་གི་རེད། ཁོར་ཡུག་གཏོར་བཤིག་མེད་པ་ཉུང་རུ་བཏང་གི་རེད། དཔལ་འབྱོར་དབྱེ་འབྱེད་མེད་པ་ཆགས་ཀྱི་རེད། ཉུང་རུ་འགྲོ་གི་རེད། ད་ནི་རིག་གཞུང་རྩ་མེད། རིག་གཞུང་སྲུང་སྐྱོབ་བྱས། ད་འདི་ག་འགྲོ་གི་ཡོད་ན་ཨ་ནི་དབུ་མའི་ལམ་སྲིད་བྱུས་ཐོག་ནས་འགྲོ་དགོས་ཀྱི་འདུག་གཞན་མ་གཏོགས་ང་ཚོ་རྒྱ་གར་གནས་ཏེ་གཞན་དབང་སྟབས་བསྟུན་རེད། རྒྱ་གར་བཀའ་དྲིན་ཆེན་པོ་ཞེ་དྲག་རེད། བོད་མིའི་སྒྲིག་འཛུགས་དེ་རྒྱ་གར་གནས་ཏེ་རེད། མི་འབོར་མང་ཤོས་ད་ལྟའི་ཆ་ལ་རྒྱ་གར་རང་ཡོད། ཡིན་ནའི་རྒྱ་གར་དང་རྒྱ་ནག་བར་ལ་ཆིངས་ཡིག་མང་པོ་བཞག་ཡོད། ཡིག་ཆ་མང་པོ་བཞག་ཡོད། ཡིག་ཆ་དེ་ནི་ག་རེ་བཀོད་ཡོད་རེད། ཕན་ཚུན་གཉིས་ཀྱི་བདག་དབང་དང་རྒྱལ་ཁབ་གཏོར་བཤིག་བྱེད་ཀྱི་མེད། ཁྲིམས་རང་ཐོག་ནས་རྒྱ་གར་དང་རྒྱ་ནག་བར་ཁས་ལེན་བཞག་པའི་ཡིག་ཆ་རིམ་པ་མང་པོ་ཡོད་རེད། ད་ནང་བཞིན་ཨ་རི་དང་རྒྱ་ནག་བར་ལ་ཡིག་ཆ་མང་པོ་བཞག་ཆིངས་ཡིག་མང་པོ་བཞག་འདི་གའི་ཆ་ཚང་ནང་ག་རེ་བཀོད་ཡོད། ཕན་ཚུན་གཉིས་ཀྱི་བདག་དབང་ལ་གནོད་སྐྱོན་བྱེད་ཀྱི་མེད། རྒྱལ་ཁབ་ཕན་ཚུན་གཉིས་ཀྱི་རྒྱལ་ཁབ་གཏོར་བཤིག་བཏང་ཡང་བྱེད་ཀྱི་མེད་ཞེས་བྱས་ཁས་ལེན་གསལ་པོ་བཞག་ཡོད། ད་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དོན་ཚན་2པ་ནང་གསེས་བཞི་པ་ནང་ག་རེ་བཀོད་ཡོད། རྒྱལ་ཁབ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་ཀྱི་བདག་དབང་ལ་གནོད་སྐྱོན་བྱེད་ཆོག་གི་མ་རེད། རྒྱལ་ཁབ་གཏོར་བཤིག་བཏང་བའི་ལས་འགུལ་སྤེལ་ཆོག་གི་མ་རེད་བཀོད་ཡོད། འདི་སོང་ཙང་ད་བོད་མིའི་སྒྲིག་འཛུགས་ཐོག་ནས་དབུ་མའི་ལམ་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ན་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ཆགས་འདུག་རང་བཙན་ལབ་ཡིན་པ་ཡིན་ན་རང་བཞིན་གྱིས་རྒྱ་ནག་གིས་རྒྱ་གར་ལ་གནོན་ཤུགས་ཡོང་གི་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་རྒྱ་གར་ལ་གནོན་ཤུགས་ཡོང་གི་རེད། བོད་མིའི་སྒྲིག་འཛུགས་ལ་གནོན་ཤུགས་ཡོང་གི་རེད། ད་ཡིན་ནའི་དབུ་མའི་ལམ་ཞེས་བྱས་སྲིད་བྱུས་བསྟེན་པ་བརྟེན་ནས་གྲུབ་འབྲས་སྨིན་ཡོད་ཚུལ་ཏན་ཏན་སྨིན་ཡོད། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོད་པ་གསལ་པོ་ཞིག་རེད། གོང་ས་མཆོག་ཨ་རིའི་སྲིད་འཛིན་ཨོ་བྷ་མ་2011གི་ཕྱི་ཟླ་7པའི་ཚེས་16མཇལ་བའི་སྐབས་ལ། ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་གནང་ཡོད། གསར་འགོད་གསལ་བསྒྲགས་ནང་ག་རེ་བཀོད་ཡོད་ཟེར་ན། གོང་ས་མཆོག་གི་དགོངས་པ་ལྟར་དབུ་མའི་ལམ་ལ་བསྔགས་བརྗོད། བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་ཡ་ལ་རྒྱབ་སྐྱོར་ཡོད་ཞེས་བྱས་ཕོ་བྲང་དཀར་པོ་རང་ནས་གསར་འགོད་གསལ་བསྒྲགས་གནང་ཡོད། ཡུ་རོབ་ཀྱི་གྲོས་ཚོགས་ནང་གྲོས་ཆོད་བཞག་པ་ནང་ལ་ཡིན་པ་ཡིན་ན་ཡང་། བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་ཐབས་བྱེད་དགོས་རེད། དེ་ལ་རྒྱབ་སྐྱོར་ཡོད་ཞེས་བྱས་གསུངས་ཡོད། ཨོ་སི་ཀྲེ་ལི་ཡ་གི་ཕྱི་སྲིད་བློན་ཆེན་རྒྱ་ནག་ཕེབས་བྱས། ད་ནང་བཞིན་ཁོ་རང་ཚོ་གི་གཞུང་ཚབ་ཨེམ་བྷ་སེ་ཌར་རྒྱ་ནག་ཕེབས་བྱས། གསར་འགྱུར་བརྒྱུད་ལམ་ཁག་ནས་ག་རེ་གསུངས་ཡོད། བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་དགོས་རེད། ཉེ་ཆར་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ཚོགས་འདུ་འཚོགས་པའི་སྐབས་ལ། རྒྱལ་ཁབ་ཁག་བཅུ་གྲངས་ཅིག་གིས་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་པ། འགྲོ་བ་མིའི་ཐོབ་ཐང་མེད་པ་འདི་ཡར་རྒྱས་གཏང་དགོས་ཀྱི་ཡོད་པའི་སྐོར་གསུངས་ཡོད། ནིའུ་ཛི་ལན་ལྟ་བུ་ཡིན་པ་ཡིན་ན་ད་བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་དགོས་ཀྱི་འདུག་ཅེས་གསལ་པོ་ཞེ་དྲག་བཀོད་ཡོད། འདི་སོང་ཙང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་འབྲེལ་མོལ་ཐོག་ནས་བོད་དོན་སེལ་ཐབས་བྱས་པ་ལ་རྒྱལ་སྤྱིའི་ཐོག་ནས་མོས་མཐུན་དང་རྒྱབ་སྐྱོར་ཡོད་པ་གསལ་པོ་ཞེ་དྲག་རེད། ད་ནང་བཞིན་རྒྱ་ནག་ཐོག་ནས་ཡིན་པ་ཡིན་ན་ཡང་། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་གཙོས་པའི་རྩོམ་པ་པོ་མང་པོ་ཅིག་གིས་འབྲེལ་མོལ་ཐོག་ནས་སེལ་དགོས་ཀྱི་འདུག་ཅེས་ཀྱི་ཉེ་ཆར་རང་རྩོམ་བྲིས་མཁན་བྱུང་ཡོད། དེ་ནི་རྒྱ་ནག་ལ་ཡིན་པ་ཡིན་ན་ཡང་མཁས་པ་དང་རྩོམ་པ་པོ་མང་པོ་ཞིག་དོ་སྣང་གནང་གི་ཡོད་རེད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ནི་བོད་ནང་ལ་ཡིན་པ་ཡིན་ན་ཡང་གནད་ཡོད་མི་སྣ་མང་པོ་ཅིག་རྒྱབ་སྐྱོར་ཡོད་པ་འདི་རྩོམ་བྲིས་བཞག་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་སོང་ཡོང་དུས་སྐབས་ལ་ཡང་དབུ་མའི་ལམ་ཞེས་འབྲེལ་མོལ་ཐོག་ནས་འབད་བརྩོན་གནང་ཡ་དེ་ལ་རྒྱལ་སྤྱིའི་ཐོག་ནས་རྒྱ་ནག་ཐོག་ནས་བོད་སྤྱི་ཡོངས་ཐོག་ནས་མོས་མཐུན་དང་རྒྱབ་སྐྱོར་ཡོད་པའི་གི་ སྲིད་ཇུས་ཆགས་ཡོད་རེད་བྱས་བྱས་ཞུ་འདོད་དུ་བྱུང་སོང་། ད་འདི་ཡང་རྣམ་པ་ཚོས་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡས། གང་ཟེར་ན་བཀའ་ཤག་ཐོག་ནས་ང་ཚོ་ད་ལོ་གཉིས་གོང་ལ་འཆར་གཞི་བཏིང་བའི་སྐབས་ལ་ཐོག་མར་ང་ཚོ་ནུས་ཤུགས་ཕྱོགས་སྒྲིག་བྱས་ཡིན་བྱས་ཙང་དེ་གོང་དུ་ཞུས་པ་ནང་བཞིན་རེད། ཚོགས་པ་ཁག་མང་པོ་ཞིག་གདན་འདྲེན་ཞུས་རྗེས་རྡ་རམ་ས་ལ་ལ་ཚོགས་འདུ་ཚོགས་ཅིང་ནུས་པ་ཕྱོགས་གཅིག་སྒྲིག་བསྡད་ཡོད་རེད་ལ། ད་ལྟ་མུ་མཐུད་ནས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ག་པར་ཕྱིན་པ་ཡིན་ནའི་ཡང་བོད་མི་ཚོ་དང་བོད་དོན་རྒྱབ་སྐྱོར་ཚོགས་པར་རྒྱབ་སྐྱོར་ཤུགས་ཆེན་པོ་བཞག་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལས་འགུལ་སྤེལ་ཡ་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་གྲོས་ཚོགས་བཅར་ཅིག་ཞུ་གཏུག་ཕུལ་ཡ་དེ་འགྲོ་དང་འགྲོ་བཞིན་ཡོད། མཐའ་མ་བབས་ས་དེ་འབྲེལ་མོལ་སྒང་ལ་ཡིན་ཞེས་བྱས་ང་ཚོ་ཞུས་ཏེ། འབྲེལ་མོལ་དེ་འབྲེལ་བ་ཡོད་པའི་ཐོག་ནས་བཀའ་ཤག་སྐབས་14པའི་ཐོག་ནས་བོད་དོན་ཞི་མོལ་གྱི་ལས་དོན་ཚོགས་ཆུང་ཐེངས་བཞི་ཚོགས་ཚར། སྤྱི་ཡོངས་བརྩིས་པ་ཐེངས་26ཚོགས་ཚར། ཚོགས་འདུ་ཚོགས་པའི་སྐབས་ལ་ཉེ་ཆར་ད་ཉེ་བའི་གི་ཚོགས་འདུ་འདི་ནང་ལ་འཐུས་མི་དྲུག་གསར་པ་ཕེབས། ལས་དོན་ཚོགས་ཆུང་ཚོགས་འདུ་ཚོགས་ཡོང་དུས་སྐབས་ལ་ག་འདྲས་ཚོགས་ཀྱི་ཡོད་ཞེས་ག་འདྲས་ཚོགས་ཀྱི་ཡོད་ན་ཟེར་རྣམ་པ་ཚོ་དགོངས་པ་ཡིན། ཏན་ཏན་དགོངས་མདོག་ཁ་པོ་རེད། ཉི་མ་གཉིས་གསུམ་ཕེབས་ཕ་གི་བཀའ་མོལ་གནང་འདུག་བྱས་ཀྱི་ཡང་ཕེབས་རང་སྟབས་བདེ་པོ་རང་དེ་འདྲ་རང་ཡོད་མ་རེད། ཉི་མ་གཉིས་ཡིན་པས་གསུམ་ཚོགས་པ་ཡིན་པས་ཡིན་ནའི་ཡང་བརྗོད་གཞི་ག་རེ་ག་རེ་བཀའ་བསྡུར་གནང་གི་ཡིན་པ། བཀའ་མོལ་གནང་རྒྱུ་འདི་གའི་ཚང་མ་བསྐྱར་བཏང་འདུག་འདི་གའི་ཚང་མ་ཚིག་ཐོག་ལ་ཕབ། ཐེངས་26ཚོགས་བཞག་པ་འདི་གའི་ཆ་ཚང་ཚིག་ཐོག་ལ་ཕབ་བྱས་ཡིག་ཆ་ཆ་ཚང་ཉར་བསྡད་ཡོད་པ་ཆགས་ཡོད། འདིའི་སྔོན་ནས་འབྲེལ་མོལ་ཐོག་ནས་འབད་བརྩོན་ག་རེ་ག་རེ་གནང་བ། འགྲུབ་པ་མ་འགྲུབ་པ། ང་ཚོ་ཉམས་མྱོང་བསགས་དགོས་པ་ག་རེ་ག་རེ་འདུག་འདི་གའི་ཚང་མ་བསྐྱར་ཞིབ་བྱས་པའི་ཐོག་ནས་རིམ་པས་རིམ་པས་རིམ་པས་ང་ཚོ་འབད་བརྩོན་གནང་ཡའི་ཐོག་ནས་བཀའ་བསྡུར་ཞིབ་ཏུ་ཕྲ་བ་གནང་བྱས་འགྲོ་བསྡད་ཡོད་རེད་མ་གཏོགས་ཡང་ཉི་མ་གཉིས་འཛོམས་བཀའ་མོལ་ཞིག་གནང་དུས་སུ་གྲོལ་དེ་འདྲ་རང་མ་རེད་ཞེས་ཞུས་ཡོད། ད་ག་ནང་བཞིན་སྐུ་ཚབ་འདི་སྔོན་ལ་སྐུ་ཚབ་ཁོ་རང་ཚོ་ཐེངས་དགུ་ཕེབས་པ་རེད། རྒྱ་ནག་ཕེབས་བྱས་རྒྱ་ནག་གཞུང་ལ་ག་རེ་ཞུས་ཡོད། ཁོ་རང་ཚོ་ག་རེ་གསུངས་ཡོད། འདི་གའི་ཆ་ཚང་སྤྲད་སྟངས་ནང་ལུགས། ཡིག་ཐོག་ནས་མར་ཕབ། ཚིག་ཐོ་ཆ་ཚང་གཟིགས་ཡ་ཡོད་པ་ཅིག་ཆགས་བསྡད་ཡོད། དེ་མ་གཏོགས་ཡང་ག་རེ་དེ་གནང་ཡོད་མེད་ཡིན་ན་ཞེས་དགོངས་པ་ཡིན། ད་ཡིན་ན་ཡང་ནང་དོན་ཆ་ཚང་ད་མང་ཆེ་མཁྱེན་གྱི་མ་རེད། ང་ཚོ་འགའ་ཤས་ཤིག་མ་གཏོགས་ལྟ་ཆོག་གི་མ་རེད། དེ་གསང་བ་དེ་ཉར་དགོས་ཀྱི་ཡོད། ཡིན་ན་ཡང་ཞིབ་ཕྲའི་ཐོག་ནས་འབད་བརྩོན་བྱེད་དགོས། ད་ད་ལན་ང་ཚོ་བཀའ་ཤག་འདི་ཐོག་ནས་བབས་ས་གསུམ་པ་འདི། ནུས་ཤུགས་ཕྱོགས་སྒྲིལ་ལས་འགུལ་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རྣམ་པ་སྟོན་ཡ་ཆེད་དུ་རྒྱལ་སྤྱིའི་ཐོག་ནས་ཚོགས་འདུ་རིམ་པ་བསྐོང་གནང་གི་རེད། འདི་ང་ཚོ་2014གི་འབད་བརྩོན་གཙོ་བོ་དེ་འདི་བྱས་རེད་ཞེས་ཞུ་ཡ་ཡིན། འདི་དང་འབྲེལ་བའི་ཨ་ནི་བཀའ་ཤག་ཐོག་ནས་དབུ་མའི་ལམ་གོ་རྟོགས་སྤེལ་དགོས་འདུག་ཞེས་བྱས་བཀའ་བློན་རྣམ་པ་རེད། དྲུང་ཆེ་རྣམ་པ་གཞིས་ཆགས་ཁག་ལ་ཕེབས་ཡག་བོད་པ་ཡོད་པའི་ས་གནས་ག་པ་ཡིན་ནའི་བཅར་ཡག་ད་བཀའ་བློན་རྣམ་པ་ད་ཡུ་རོབ་ཁག་ལ་བཅར་ཡག་ཆགས་བསྡད་ཡོད་རེད། ད་རིང་དེ་ང་དེ་བཅར་ཞིག་དབུ་མའི་ལམ་སྐོར་རྣམ་པ་ཚོ་ལ་སྙིང་བསྡུས་ཞུ་བ་ཡིན། ཡང་ཞིབ་ཕྲའི་རྣམ་པ་ཚོ་དོ་སྣང་གནང་གི་ཡིན་པ་ཡིན་ན་མ་འོངས་པ་ལ་ང་ཚོ་བརྙན་འཕྲིན་བརྒྱུད་བྱས་བི་ཌི་ཡོ་གི་བཟོ་གི་རེད་ལ་ཡིག་ཆ་ཡང་བཟོ་གི་རེད། དེའི་སྒང་ངེས་པར་དུ་tibet.net་བརྒྱུད་བྱས་དོ་སྣང་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་དེ་ནས་ད་ཉེ་ཆར་གོང་ས་ཆིབས་བསྒྱུར་གནང་བའི་སྐབས་ལ་ཨེཊ་ལན་ཊ་རེད་ནིའུ་ཡོག་གནང་བའི་སྐབས་ལ་གཞི་རྩའི་མེག་སི་ཀོ་རེད་པོ་ལན་ག་པ་ཡིན་པ་ཡིན་ནའི་མཛད་འཕྲིན་རྒྱས་པོ་ཞེ་དྲག་བྱུང་བ་རེད། དེ་ནས་དམིགས་བསལ་ཨེཊ་ལན་ཊ་རེད་ནིའུ་ཡོག་ལ་དོལ་རྒྱལ་བསྟེན་མཁན་ད་ཉུང་ཤས་ཅིག་ཙམ་མ་རེད། ཁོ་རང་ཚོ་གི་ངོ་རྒོལ་གྱི་རྣམ་པ་སྟོན་པ་རེད། ད་འདི་དངོས་གནས་རང་བློ་ཕམ་གྱི་རེད། ཐབས་སྐྱོ་རེད་ཞེས་ཞུ་ཡ་ཡིན། གང་ཟེར་ན། གོང་ས་མཆོག་ནས་ཁོ་རང་ཚོ་ད་ཡུ་ཊུབ་ཏུ་འདི་གས་ལ་ཁོ་རང་ཚོ་བཤད་སྟངས་བྱས་པ་ཡིན་པ་ཡིན་ན། ང་ཚོའི་བོད་མི་བཙན་བྱོལ་སྤྱི་ཚོགས་ནང་ལ་ཆོས་དད་རང་དབང་མེད་པ། ཁོ་རང་ཚོ་དབྱེ་འབྱེད་བྱེད་ཀྱི་ཡོད་པ་ཞེས་བྱས་དཀྲོག་གཏམ་ཁུངས་མེད་ལུང་མེད་ཀྱི་བཀའ་མོལ་དེ་འདྲ་གསུང་གི་འདུག་དེ་ནི་རྩ་བ་ཉིད་ནས་མ་རེད། དབྱེ་འབྱེད་བྱས་བཞག་ཁོ་རང་ཚོ་ལ་ཁ་ཚུགས་རེད། ཁུངས་སྐྱེལ་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་ཡིན་དུས་པ་ཉུང་ཤས་ཅིག་ལས་མ་རེད་དེ། ཐང་ཐིམ་དོན་བྱས་ངོ་རྒོལ་གྱི་རྣམ་པ་སྟོན་ཡས་འདི་རྩ་བ་ཉིད་ནས་མ་འགྲིག་པ་ཞིག་རེད། བོད་པ་ཅིག་ནས་ཆགས་ཡོད། དེ་སོང་ཙང་གོང་ས་མཆོག་གི་སྐུ་བཅར་ལ་ཐད་ཀར་འབྲེལ་བ་ཡོད་ཡོད་དུས་སྐབས་ལ་བཀའ་ཤག་ཐོག་ནས་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། སེམས་འཚབ་ཆེན་པོ་ཡོད། མི་མང་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་དོལ་རྒྱལ་དང་འབྲེལ་བའི་ཐོག་ནས་ཐུགས་སྣང་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། མཐའ་དོན། ཉེ་ཆར་གྲོས་ཚོགས་འཚོགས་པའི་སྐབས་ལ་ང་ཚོ་ དཀའ་སྡུག་འདྲ་པོ་ཞེ་དྲག་བྱུང་རེད། གཙོ་བོ་ལས་ཁུངས་ཁག་གི་ལས་བསྡོམས་གྲོས་ཚོགས་ལ་ཕུལ་དགོས་པ་རེད། དེ་དང་སྦྲགས་ཨ་ནི་གོང་ས་མཆོག་གཟིམ་ཆུང་མཇལ་ཁ་བྱུང་བའི་སྐབས་ལ་ཨ་ནི་བཀའ་གསལ་པོ་ཞིག་གནང་ཡོད། ཚང་མས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཉེ་ཆར་རང་ཡང་ལས་བྱེད། ཐོག་མར་ང་ཚོ་ལས་བྱེད་ཀྱི་མཇལ་ཁ་བཅར་བའི་སྐབས་ལ་སྡེ་ཚན་འགན་འཛིན་གོང་འདི་ལ་ང་ཚོ་བའི་མཇལ་ཁ་གནང་བའི་བཀའ་སློབ་གནང་རེད། ཉེ་ཆར་རང་སྡེ་འགན་འོག་ལ་ཡོད་མཁན་གྱི་ལས་བྱེད་སྤྱི་ཡོངས་ལ་མཇལ་ཁ་གནང་། ད་ག་ནང་བཞིན་ས་གནས་འགོ་འཛིན་ཚོགས་འདུ་ཚོགས་ཏེ། དེ་ངས་ཁ་སང་སྙན་སེང་ཞུ་ཞུ་ཡིན། ས་གནས་འགོ་འཛིན་ཁོ་རང་དེ་ཚོགས་འདུ་ཚོགས་ཏེ་བཞག་ད་ག་ནང་བཞིན་སྡེ་ཚན་འགན་འཛིན་འོག་ལ་ཡོད་ལས་བྱེད་ཚོ་ལ་ཡང་མཇལ་ཁ་ཞུ་གནང་བྱས་བྱས། ཞུས་པ་ནང་བཞིན་གོང་ས་མཆོག་ནས་ཞལ་བཞེས་གནང་སོང་། གནང་བ་ནང་བཞིན་ནི་མཇལ་ཁ་བྱུང་བཞག་བཀའ་སློབ་ཞབས་ཚིག་རྒྱས་པ་འདི་བཀའ་སློབ་བཟང་པོ་ཞེ་དྲག་གནང་བཞག་ད་གཙོ་ཆེ་ཤོས་གོང་ས་མཆོག་ག་རེ་བཀའ་གནང་ཡོད་ཟེར་ན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་སེལ་གྱི་རེད། བོད་དོན་འདི་མ་སེལ་བར་དུ་གོང་ས་མཆོག་སྐུ་ཚེ་བརྟན་གྱི་རེད། དེ་དུས་ཚོད་བརྒྱུད་བྱས་མི་མང་ཤེས་ཤོག་ཞེས་བཀའ་གནང་ཡོད་རེད། འདི་ཡང་བཀའ་གསལ་པོ་ཕེབས་ཡོད་རེད། བར་ལ་རྣམ་པ་ཚང་མ་ཐུགས་ལྷོད་ལྷོད་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་ལྷོད་ལྷོད་གནང་རོགས་གནང་ཟེར་ཡོང་དུས་བར་ནང་ལ་ཕེབས་བྱས་ད་ཡང་ཞབས་ཡར་བཀྱགས་བྱས་ཐུགས་ལྷོད་ལྷོད་གནང་རོགས་གནང་ཟེར་ཡོད་རེད། ད་ལོ་གཉིས་ལྷག་ཟིན་ག་ལ། བཀའ་ཤག་སྐབས་14པའི་ཐོག་ནས་གང་ཐུབ་ཅི་ཐུབ་ཞབས་ཞུ་ཞུ་ཡ་གི་འབད་བརྩོན་གནང་གནང་མུས་ཡིན། འདི་ལ་མི་མང་ཐོག་ནས་ཡིན་ནའི་རེད། ག་པར་ཕྱིན་པ་ཡིན་ནའི། ཨ་ནི་མི་འཛོམས་དེ་ཆེན་པོ་ཞེ་དྲག་འདུག་ཨོ་སི་ཀྲེ་ལི་ཡ་ཕྱིན་པ་ཡིན་ནའི་ཡང་། ཉི་ཧོང་ག་པར་ཕྱིན་པ་ཡིན་ནའི་ཡང་། བོད་མི་ག་དུས་ཡིན་ནའི་ཡང་སྲིད་སྐྱོང་ཡོང་གི་ཡོད་རེད་ཟེར་ཡོང་དུས་སྒང་ལ། དོ་སྣང་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞེ་དྲག་འདུག་བྱས་པའི་སྲིད་སྐྱོང་གདོང་དེ་གཅིག་པ་རེད། འགྱུར་བ་གང་ཡང་འགྲོ་ཡ་མེད། སྐྲ་དཀར་པོ་གཅིག་གིས་ཐལ་བ་འདྲ་ཡོད་ན་མ་གཏོགས། བྱས་པའི་གང་ཡང་འགྲོ་དམིགས་བསལ་རྣམ་པ་ཚོ་མཇལ་བའི་དམིགས་བསལ་མཇལ་ཡོད་མ་རེད་དེ། གཙོ་བོ་ག་རེ་གནང་གི་ཡོད་རེད་ཟེར་ན། བློ་བཟང་སེང་གེ་མི་སྒེར་གཅིག་དུས་ཚོད་ཚང་ཡོང་དུས་ཁོ་ན་འགྲོ་བཞག་མཁན་ཞིག་དེ་ནི་སྲིད་སྐྱོང་འདི་གལ་ཆེན་པོ་ཞེ་དྲག་ཆགས་ཡོད། ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་ལ་གོང་ས་མཆོག་ད་ཆབ་སྲིད་སྐུ་དབང་ཆ་ཚང་སྲིད་སྐྱོང་གནང་ཡོད། ཕྱི་ཟླ་8པའི་ཚེས་8དམ་འབུལ་ཉིན་མོ། རིང་ནས་སྙིང་དུ་བརྣག་ཏུ་འདོད་པའི་དོན། ཡུན་རིང་པོ་ཞིག་རིང་ག་ལ་གོང་ས་མཆོག་ཐུགས་ལ་ཡོད་བྱ་བ་དེ་རིང་འགྲུབ་སོང་། གསུང་དགོས་དོན་འདི། གོང་ས་མཆོག་དགོངས་པ་བཞེས་སོང་། ད་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་ལ་བོད་མི་ཚོ་དམངས་གཙོ་ལམ་ལུགས་ཐོག་ནས་འགྲོ་བྱས་སོ་སོ་རྐང་པ་ལངས་ཐུབ་ན། ཞེས་བྱས་གོང་ས་མཆོག་དགོངས་པ་འདི། ད་ཆབ་སྲིད་སྐུ་དབང་གནང་ཡོང་དུས་སྒང་ལ་ངས་ཆོབ་དང་སྦྲགས་ཀྱི་ཞུས་བསྡད་ཀྱི་ཡོད། མི་མང་མང་པོ་ད་མང་ཆེ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་ནས། ངས་ཆོབ་དང་སྦྲགས་ཀྱི་ཕྱི་རྒྱལ་གསར་འགོད་པ་ཚོར་ཞུ་གི་ཡོད། དེ་དུས་ངའི་ཨ་མ་ལགས་ཡིན་པ་ཡིན་ནའི་ཡང་ཆབ་སྲིད་སྐུ་དབང་གནང་བ་དེ་ལ་སེམས་ཁྲལ་ཆེ་མ་གཏོགས་ང་ཡང་བཀའ་བློན་ཁྲི་པ་འཁུར་གི་རེད་ཟེར་གི་སེམས་ཁྲལ་ཕལ་ཆེར་ཆུང་བ་ཡོད་མདོག་ཁ་པོ་རེད། གང་ཟེར་ན་ལོ་400ལྷག་ཙམ་གྱི་ལོ་རྒྱུས་འགྱུར་འགྲོ། ད་དེ་དུས་མི་མང་བདམས་བཞག་པ་དང་མི་མང་ལ་ཆབ་སྲིད་སྐོར་ཆ་ཚང་གནང་གི་ཡོད་ཟེར་ནས་འགན་ཆེན་པོ་བཞག་གནང་། གནང་ཡོང་དུས་འདི་དུས་བར་ལ་ང་ཚོ་ཚང་མས་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་དམིགས་བསལ་ཚོགས་ཆེན་ཚོགས་བྱས་རེ་འདུན་ཞུས་པ་རེད། དེ་ནས་གོང་ས་མཆོག་འདི་འདྲ་བཀའ་ག་རེ་གནང་ཟེར་ན་རིམ་པས་རིམ་པས་ཟེར་ཡ། ཁྱེད་རང་ཚོ་ངས་དེ་ད་རིང་ཐུགས་ཐག་བཅད་དགོས་དོན་ད་རེས་མི་ཤེས་ཀྱི་རེད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད་ཞེས་བྱས་གསུངས་པ་རེད། ད་དངོས་གཞི་གསུངས་པ་ནང་བཞིན་ད་ལོ་གཉིས་རྗེས་ལ་ད་ང་ཚང་མ་གཅིག་ལྷོད་ལྷོད་ལ་ཆགས་འདུག་སེམས་འཚབ་དེ་ཏོག་ཙམ་ཉུང་རུ་ཕྱིན་འདུག་ད་གཙོ་ཆེ་ཤོས་འདི་རྡ་རམ་ས་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ནང་མི་ཐོག་རྒན་པ་ལས་བྱེད་ཟུར་པ་ཚོས་ཚང་མས་སྐུ་ལས་ཞེ་དྲག་བསྐྱོན། ས་གནས་ས་ཐོག་ལ་བརྒྱ་དཔོན་བཅུ་དཔོན་དགེ་རྒན་ཡན་ཆད་ནས་སྤྱི་མཐུན་ཚོགས་པ་ནང་ལ་འཐུས་མི་དང་དགེ་རྒན་སྤྱི་ཡོངས་ཀྱིས་ག་པར་ཡིན་པ་ཡིན་ནའི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་ལོ་50རིང་ལ་གནས་ཡོད། ད་ལྟ་བར་དུ་མ་འོངས་པ་ཡིན་ནའི་ཡང་ཐག་ཐག་ཐག་གནས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་གང་ལ་ཟེར་ན་ང་ཚོ་ནང་ཁུལ་གྱི་ཁྲ་ཁྲ་ཆེན་པོ་ཤེས་རིག་ཡོང་གི་ཡོད་རེད་དེ། རྡོག་རྩ་གཅིག་སྒྲིལ་ཤུགས་ཆེན་པོ་ཞེ་དྲག་རེད་ཤག་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་པ་དེ་ཤུགས་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ག་པར་ཕྱིན་པ་ཡིན་ནའི་ཡང་མི་མང་འདུ་འཛོམས་བྱེད་ཡ་དེ་ད་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་བཞག་སྲིད་སྐྱོང་ཡིན་དུས་སྐབས་ལ་སྲིད་སྐྱོང་འདི་ལ་ང་ཚང་མས་རྒྱབ་སྐྱོར་བྱ་དགོས་རེད་བསམ་པའི་ཐོག་ནས་གནང་དགོས་རེད། དེ་མ་གཏོགས་ང་ཡིན་ནའི་ཡང་བློ་བཟང་སེང་གེ་ ལྟད་མོ་ལྟ་ག་སླེབས་ཤག་རང་ས་ཁུག་མེད་ཅིག་ཞུས་པ་རེད། ད་འདི་ཉེ་ཆར་ང་སོལ་ལེག་སི་ཊི་ལ་འགྲོ་དུས་སྒང་ལ་གཟའ་མིག་དམར་ཡིན། ཉིན་གུང་བསྡད་པ་ཡིན། གནམ་གྲུ་ནང་འདུག་འབྱོར་ཡོང་དུས་སྒང་ལ་མི་50 60་གནམ་གྲུ་ནང་སླེབས་བསྡད་ཤག་ཁྱེད་རང་ད་རེས་འོག་བསྡད་མ་རེད་པས་ཟེར་བ། གུང་སེང་ལ་བཞུགས་ཡོད་རེད་པས་ཟེར་དུས་ཁོང་ཚོ་མང་ཆེ་གུང་སེང་བཞུགས་སླེབས་ཡིན་ཟེར། ངས་ཡང་གུང་སེང་མ་བཞུགས་བྱས་ཡང་བཀའ་འཁྲོལ་མེད་པ་དུ་སླེབས་ཤིང་ལས་ཀར་ཤོར་བ་ཡིན་ན་ཨ་རི་ལ་ཁ་མཆུ་རྒྱབ་མི་ཚོས་ཁ་མཆུ་མ་རྒྱབ་རོགས་གནང་ཞུས་ཡོད། ཁོ་རང་ཚོ་དེ་འདྲའི་རྩ་བ་ནས་མེད་ཞེས་ཞུས་ཡོད། ཨ་རི་ག་རེ་སྟོན་དགོས་ཟེར་ན། ད་ཁོ་མི་200་ལྷག་ཙམ་ཡོད་མ་རེད་དེ། ཡིན་ན་ཡང་འགན་དེ་བཞག་པ་ཡིན་དུས་སྐབས་ལ། ད་གཅིག་བྱས་ན་ཉུང་མཐའ་ད་བློ་བཟང་སེང་གེ་དང་བཀའ་བློན་རྣམ་པ་ཚོ་འབྲས་བུ་ཐོན་ཡོད་ནའི་མེད་ནའི་དཀའ་ལས་དེ་རྒྱག་གི་འདུག་མང་པོ་ཞིག་རྒྱུག་གི་འདུག་འདི་སོང་ཙང་རྒྱབ་སྐྱོར་བྱས་ཆོག་བསམ་གྱི་ཡོད་མདོག་ཁ་པོ་རེད། དེ་ཡིན་ན་ག་པར་ཕྱིན་པ་ཡིན་ནའི་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་རེད་ཤག་ད་འདི་ང་ཚོ་མི་མང་ཁུར་འཁྱེར་གྱི་ཡོད་པའི་གཟི་བརྗིད་རེད་ཞེས་ཞུས། འདི་སོང་ཙང་ད་ལྟ་བར་དུ་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་སོང་། གོང་ས་མཆོག་དགོངས་པ་གཞིར་བཟུང་ང་ཚང་མས་ཀྱིས་མུ་མཐུད་ནས་འབད་བརྩོན་གནང་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཞེས། འདི་སོང་ཙང་ལྷོད་ལྷོད་ཞིག་ཞུ་བ་ཟེར་མི་འདོད་པར་སེམས་ལྷོད་ལྷོད་གནང་སྟེ་ལུས་ཐོག་ནས་སྐུ་ལས་སྐྱོན་དགོས་རེད་ཞེས་ཞུས། སྐུ་ལས་སྐྱོན་དུས་སྐབས་ལ་ལྷག་བསམ་རྣམ་དག་ཐོག་ནས་ཁ་ཞེ་གཉིས་མེད་ཐོག་ནས་རྡོག་རྩ་གཅིག་སྒྲིལ་གཙོ་བོ་ཞིག་བཞག་པའི་ཐོག་ནས་སྐུ་ལས་སྐྱོན་པ་ཡིན་ན་ཏན་ཏན་རང་ང་རང་ཚོ་གི་རེ་འདུན་རེད། བོད་ནང་ནས་བོད་མི་ཚོའི་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་དང་། བོད་མི་ལ་རང་དབང་བསྐྱར་གསོ་ངེས་པར་དུ་ཡོང་གི་རེད་ཅེས་ཞུ། ཐུགས་རྗེ་ཆེ། དང་པོ་ངག་དབང་ཡོན་ཏན་ལགས་དང་། ཨ་ནེ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་གཉིས་ནས་སྟངས་འཛིན་གནང་གི་རེད། ཨ་ནེ་འདི་ཚང་མས་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གི་འདུག་སེ་འབོད་སྐུལ་གནང་བ་གཞིར་བཟུང་གིས། དོན་གཅོད་ལས་ཁུངས་ཀྱི་ལས་བྱེད་གཅིག་ནས་དེ་དྲི་བ་འདུག་སེ་ཕེབས་པ་དེ་མར་བང་སྒྲིག་བྱས་མར་སྟོན་རོགས་གནང་གསུངས་འདུག་དེ་གཞིར་བཟུང་གིས་སྐུ་ངོ་སྐྱིད་སྡུག་ལགས་ལ་བཀའ་འདྲི་ཞུ་བ་གཞིར་བཟུང་གིས་ཨ་ནི་བཀའ་འཁྲོལ་ཐོབ་བྱས་ཨ་ནི་ངས་དེ་ནས་མར་དྲི་བ་དེ་མར་སྒྲོག་སྦྱང་ཞུ་གི་ཡིན། ཨ་ནི་དེ་ནས་སྐུ་ངོ་སྲིད་སྐྱོང་མཆོག་ནས་མར་བཀའ་ལན་གནང་གི་རེད། རྩ་བའི་དྲི་བ་20་ལྷག་ཅིག་འབྱོར་བཞག་ཡིན་པ་ཡིན་ན་ཡང་ཅིག་དུས་ཁོམ་མེད་པའི་རྐྱེན་གྱིས་ཡང་དྲི་བ་ཆ་ཚང་ལ་འགྲོ་ཐུབ་ཀྱི་མེད་ཙང་དྲི་བ་གཅིག་པ་གཅིག་པ་ཡིན་མཁན་དེ་ཚོ་ཨ་ནི་གཅིག་པ་གཅིག་པ་བཞི་ལྔ་ནང་ནས་གཅིག་བདམས་བྱས་འདུག་སེ་སྤྱི་མཐུན་ཚོགས་པའི་གི་ཚོགས་མི་ཡོངས་རྫོགས་གྲ་སྒྲིག་བྱས་བྱས་ཨ་ནི་དྲི་བ་ཅིག་བསྐྱར་ཟློས་མ་ཡིན་པ་བྱས་ནས་དྲི་བ་ཆ་ཚང་ཅིག་མ་འདྲ་མ་འདྲ་ཡོང་བའི་ཆེད་དུ་ལ་ཨ་ནི་དྲི་བ་བདུན་ནས་10་བར་བདམས་ཡོད། དེ་ཡིན་དུས་རྩ་བའི་སྐུ་ངོ་སྲིད་སྐྱོང་མཆོག་ད་རིང་ནས་ཞལ་ལག་ཅིག་གོ་སྒྲིག་གནང་ཡོད་རེད། དེའི་རྗེས་ལ་ཕྱག་ཚོད་3་པའི་ཐོག་ལ་འདི་ནས་ཕར་གནམ་ཐང་ཆིབས་བསྒྱུར་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་དུས་ཚོད་གང་མང་མང་ཅིག་བྱུང་བའི་ང་ཚོ་རེ་བ་བྱེད་ཀྱི་ཡིན། དུས་ཚོད་མ་ཁོམ་པ་ཡིན་ན་རྣམ་པ་ཚོ་དྲི་བ་འདུག་བཞེས་གནང་མ་སོང་བསམ་ནས་དགོངས་པ་མེད་དགོངས་མ་སོང་དགོངས་ཞུ་གི་ཡིན། ཨ་ནི་མར་དྲི་བ་དང་པོ་དེ། དྲི་བ་དང་པོ་དེ་ཟླ་བ་རེད་ཤག་ཟླ་བ་ནས། བོད་མིའི་སྒྲིག་འཛུགས་ཀྱི་མཚན་ཐོག་ནས་བཀའ་བློན་རྣམ་པ་དང་སྤྱི་འཐུས་རྣམ་པས་བོད་ནང་དུ་གཟིགས་སྐོར་ཕེབས་འཆར་ཡོད་དམ་མེད། དེ་སླད་ཁྱེད་རྣམ་པས་འབད་བརྩོན་གནང་གི་ཡོད་དམ། འདི་བཀའ་འདྲི་ཞུ། དྲི་བ་དེ་བོད་སྒྲིག་འཛུགས་ཀྱི་མིང་ཐོག་ནས་བཀའ་བློན་རྣམ་པ་བོད་ནང་གཟིགས་སྐོར་ཕེབས་འདོད་ཡོད་དམ་མེད་ཟེར་བ་ལ། ད་ནི་རྒྱ་ནག་གཞུང་ནས་ད་ལྟའི་ཆ་ལ་གནང་གི་མ་རེད། བྱས་མ་གཏོགས་ཅིག་པའི་བོད་པའི་རྩ་དོན་དང་བོད་ནང་ཡོད་བོད་མི་གི་བདེ་སྡུག་ཕན་ཐོགས་ཡོད་པ་ཡིན་ན་ཕེབས་ཆོག་གི་རེད་དེ། ཡིན་པ་ཡིན་ནའི་ཡང་རྒྱ་ནག་གཞུང་ཐོག་ནས་ད་ལྟའི་ཆ་ལ་འདི་འདྲའི་གོ་སྐབས་གནང་ཡ་ཁག་པོ་ཞིག་རེད་བསམ། ཡིན་པ་ཡིན་ནའི་ཡང་བོད་ནང་བོད་མི་ཚོའི་བདེ་སྡུག་ཕན་ཐོགས་ཡ་ཆེད་དུ་ཡང་ཏན་ཏན་ལ་ཐོན་གསོ་གི་ཡོད་པའི་གི་འདི་འདྲའི་གོ་སྐབས་བྱུང་བ་ཡིན་ན་དེ་ལ་ང་རང་ཚོ་ནས་ག་རེ་ཡིན་ནའི་གནང་རོགས་ཕེབས་ཤིག་བྱ་རེད་ཅེས་ཞུ་བ་ཡིན། དྲི་བ་གཉིས་པ་དེ་དབྱིན་ཡིག་ནང་རེད་ཤག་ཉི་མ་སྒྲོལ་མ། What plan of action do you have to bring about progress in the middle way approach during the next 3 years in your office? ད་དྲི་བ་དབྱིན་ཇི་ནས་ཡིན་ཙང་དབྱིན་ཇི་ནས་སྐད་ཆ་འདྲི་གི་ཡོད་རེད། As per the 14th Kashag, from the very beginning, we felt that dialogue is the only option to solve the issue of Tibet. Having said that, 2+ years ago when Kashag first met, We felt after the devolution of political authority by His Holiness Dalai Lama, we felt that we have to have three-pronged strategy, or what some in media call CAN strategy, CAN, CAN strategy. Number one is consolidation, number two is action, number three is negotiation/dialogue. So as per consolidation, what we did was we organized Tibet support groups meeting in Dharamsala, India support group meeting in Dharamsala, as well as our special meeting of Tibetans from around the world, including in India, Nepal and Bhutan, in Dharamsala, and as well as series of conferences in Dharamsala, mainly to demonstrate to the Chinese government and the international community that after His Holiness devolution of political authority to the elected leadership, support groups around the world continue to support the Tibetan administration in Dharamsala. That was very important. And to send a clear message to the Chinese government in Beijing that their hope or their strategy that after passing away of the elder generation, the exile administration will dissolve. Tibetan in exile will disintegrate is not going to happen. Tibetans around the world and their friends are gathering in Dharamsala in full solidarity and support of the Tibetan administration even after the devolution of political authority. So that was the consolidation phase, and it has gone quite well. And also another part of consolidation phase is for Colors and Sikyong to visit Tibetans around the world. And as I just shared, I've covered 90% of the Tibetan settlements. I have visited 90 plus percent of schools in India, old homes, and also monasteries, thereby interacting with Tibetans all over the world face to face. Similarly, I have covered almost 60 to 70% of Tibetans living abroad, including in America, Europe, and Australia, and Japan. So this is our efforts. This is our effort on the part of Kashag to reach out to as many Tibetans as possible so that we can consolidate our support and solidarity. Second phase is action. There are three subsets in the action phase. Of course, we took to the streets of Delhi, of New York, Brussels, Sydney, Japan, and other places to highlight and magnify the sufferings of Tibetans inside Tibet, particularly the self-immolators and their desperate plea and their aspirations, aspirations being return of His Holiness Dalai Lama to Tibet and freedom of Tibetan people. So, and in the action phase, we also launched campaigns in different parliaments of the world, and whereby we succeeded in having US Senate pass a resolution, French Senate pass a resolution, European Parliament pass a resolution, many, more than 100 members of Parliament of Japan issue a statement on the issue of Tibet, so on and so forth. And also, we try to reach out to, and to some extent successfully, to the media around the world to magnify and highlight the Tibetans suffering inside Tibet. The third phase is dialogue, which is directly related to your question. Middle way is the policy of the Tibetan administration, and we are implementing it. And soon, colleagues and secretaries of different departments will be visiting different settlements and around the world to create awareness about middle way approach. And soon, members of the Kashag, several colleagues are visiting European countries to meet and interact with Tibetans there, as well as the different governments, to inform them about the middle way approach. Now, what we have done as far as dialogue is concerned, unfortunately, the formal dialogue is in stalemate since January 2010. Having said that, we have organized four meetings of the task force. Task force is the body of around 20 or so people with new six members recently, which discusses all aspects of China inside Tibet and how best to formulate strategies and planning and approach the Chinese leadership and the people on best way to solve the issue of Tibet. We have met four times, and each time when this meeting takes place, everything is recorded and transcribed so that we have reference. And also the envoy's visit to China nine times have also been recorded and all been transcribed. So based on those past experience and history and the records that we have, we are still watching what the Chinese government is doing, how they might best approach the Tibet issue. The hardline policies is clearly not working. Now, Kashag has said this, and I'll say it again. Till March of 2014, when the National People's Congress meets, we might not have clear idea as to how or if the Chinese government might review their policies on Tibet or not. In March 2014, National People's Congress will meet. Then President Xi Jinping has to make a policy statement about world at large, about Asia, about India, about America, about domestic issues like fiscal and economic issues, as well as Tibet. And we hope he does. And accordingly, we have to formulate our own strategies. Now, some of you might know, in the third plenum, recently concluded meeting of the Communist Party, just concluded, they have come up with a couple of statements and resolutions. It's becoming more and more clear. So there is a security front and economic front. On economic issues, a lot of fiscal aspect, the economic aspect, and then a lot of reforms will be introduced. That is a declaration. Whether it will be realized or not, we have to see. Now, interestingly, about Tibet, the Chinese Communist Party has declared to form State Security Committee, something like National Security Council of the US. So they have declared that they will form a State Security Committee. Now, there are a lot of interpretation as to what does it mean. Clearly, some news accounts say in the State Security Committee, there will be both the international aspect and domestic aspect which concerns security. And some experts in China, some prominent experts have stated that Tibet, Xinjiang, and cyber security will be part of this State Security Committee. Now, this is important mainly because Tibet was handled, as far as dialogue is concerned, so far by the United Front. As of late, the minister Ling Jihua, his views and statements on Tibet is not that clear. But the former Vice Minister Tu Weichun continues to make some statements on Tibet, although very hardline views. Yu Zhengsheng, the chairman of the National Political Consultative Conference, continues to make some statements as well. And recently, the party secretary of Tibet Autonomous Region also made some statements. In fact, wrote a piece, seven-point piece, based on document 9, kind of a confidential report released in April of this year. So these are the statements. Now, what does State Security Committee mean? There is a Tibet component in it. It seems, if that is the case, if this State Security Committee comes under, directly under, as per the media report, President Xi Jinping, what does it mean for Tibet is to be seen. So as far as dialogue is concerned, we will be organizing series of conferences in India, in Europe, even in America, to highlight to the international community and the Chinese government that we are serious about dialogue and will invite Chinese scholars from exile as well as inside, so that our efforts on dialogue continues. So these are the things what we are doing, and then we are keenly watching the developments inside China and the recent concluded third plenum. Thank you. ནིའུ་ཇར་སི་ནས་མིང་ཆ་ཚང་བྲིས་མི་འདུག་སུན་ཆེན་རེ་བ་ཞིག་བྲིས་ཤག་དྲི་བ་ཆ་ཚང་ལ་བྲིས་ཤག་དྲི་བ་རྡོག་རྡོག་འདི་བྲིས་ཤག་བྱང་ཨ་རིའི་སྐུ་ཚབ་ཌི་སི་དུ་བསྐོས་དགོས་པའི་ཨ་ནི་དམིགས་བསལ་དམིགས་ཡུལ་གཙོ་བོ་ག་རེ་ཡིན་ནམ་ཟེར། ད་རེས་ནིའུ་ཡོག་ནིའུ་ཇར་སི་མུ་མཐུད་མ་གནས་ཞེས་ཟེར་བ། བྱང་ཨ་རིའི་སྐུ་ཚབ་དོན་གཅོད་འདི་ད་ཌི་སི་ལ་སྤོས་དགོས་དོན་འདི་གསལ་པོ་རེད་ཞེས་ཞུ་ཡ་ཡིན། ཐོག་མར་ནིའུ་ཡོག་ལ་སྐུ་ཚབ་དོན་གཅོད་བཙུགས་དགོས་དོན་འདི་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བ་ཡོད་པའི་ཐོག་ནས། ཐོག་མར་ང་ཚོའི་1959 65་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ནིའུ་ཡོག་ཡོད་པའི་སྐབས་ལ་ང་ཚོའི་འབད་བརྩོན་ཤུགས་ཆེ་ཤོས་མཉམ་འབྲེལ་རྒྱལ་ཚོགས་ནང་འདི་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་སྐོར་ནས་གྲོས་ཆོད་གསུམ་བཞག་ཐུབ་པ་བྱུང་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་ནང་བོད་མི་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་པ། རང་ཐག་རང་གཅོད་ཡིན་གཅིག་དགོས་ཀྱི་ཡོད་པའི་སྐོར་གྲོས་ཆོད་གསུམ་བཞག་ཐུབ་པ་བྱུང་ཡོད། ཡིན་པ་ཡིན་ན་ཡང་དོན་གཅོད་ཁང་བཙུགས་དགོས་ཡ་དེ། རྒྱལ་ས་ཁག་བཙུགས་ཡོད། རྒྱལ་ས་བཙུགས་དགོས་ཡ་དེ་ཕྱི་རྒྱལ་ལུང་པ་ཕྱི་རྒྱལ་གཞུང་དང་འབྲེལ་བ་བྱེད་ཡ་དེ་འདྲ་བཙུགས་བཞག་ལོན་ཌོན་དུ་བཙུགས་དགོས་དོན་དེ་ལོན་ཌོན་སྲིད་གཞུང་དང་ལོན་ཌོན་ཁྱབ་ཁོངས་ལ་ཡོད་པའི་ད་ཡུ་རོབ་རྒྱལ་ཁབ་ཁག་ཁ་ཤས་ཤིག་ཡོད་རེད། ལོན་ཌོན་དོན་གཅོད་ཁྱབ་ཁོངས་ལ་ཡོད་རེད། ད་ནང་བཞིན་ལྡི་ལི་ལ་ང་ཚོ་དོན་གཅོད་ཁང་བཙུགས་ཡོད་རེད། ལྡི་ལི་རྒྱ་གར་གཞུང་མཉམ་དུ། ཐའེ་ཝན་ཐའེ་པེ་བཙུགས་ཡོད་རེད། རྒྱ་གར་གཞུང་མཉམ་དུ། ད་ཨོ་སི་ཀྲེ་ལི་ཡ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་མེལ་བོན་དང་སིད་ནི་གཉིས་ཆ་ས་ཆ་ཡག་པོ་ཞེ་དྲག་ཡོད་རེད་དེ། ཡིན་པ་ཡིན་ན་ཡང་ང་ཚོའི་གི་གང་ས་དོན་གཅོད་ཁང་དེ་ཨོ་སི་ཀྲེ་ལི་ཡ་བཙུགས་ཡས་དེ་གཙོ་བོ་ད་ཨོ་སི་ཀྲེ་ལི་ཡ་གཞུང་དང་འབྲེལ་བ་བྱ་ཡས་དོན་དག་རེད། ད་ཇི་ནི་ཝ་ལ་ད་ལྟ་ཡིན་ནའི་དོན་གཅོད་ཁང་ལྷག་བསྡད་ཡོད་རེད། དེ་གང་ལ་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ད་ལྟ་ཡིན་ནའི་ང་ཚོས་འབད་བརྩོན་གནང་དང་གནང་མུས་རེད། ད་ཨ་རི་འདི་འཛམ་གླིང་ནང་ནས་ད་སྟོབས་འབྱོར་ཐོག་ནས་གང་ཅིའི་ཐོག་ནས་སྟོབས་ཤུགས་ཆེ་ཤོས་ཡིན་དུས་སྐབས་ལ་ཌི་སི་རང་སྤོས་བྱས་ཨ་རི་གཞུང་དང་ཐད་ཀར་འབྲེལ་བ་བྱས་ནས་ང་ཚོ་འབད་བརྩོན་བྱས་ན། རྡ་རམ་ས་ལ་ཡོད་བཞིན་པའི་སྒྲིག་འཛུགས་འདི་གི་འབྲེལ་བ་འདི་རྒྱལ་ས་ཁག་སུ་ལུང་པ་ལུང་པ་ལུང་སོ་སོ་གི་རྒྱལ་ས་རང་ལ་ཐད་ཀར་འབྲེལ་བ་བྱེད་ཐུབ་པ་ཡིན་པ་ཡིན་ན། ཕུགས་ལ་བརྟན་པོ་ཡོང་ས་རེད་ཅེས་བྱས། ད་ད་ནང་བཞིན་ཨ་རི་གི་དེ་གོང་ཞུས་པ་ནང་བཞིན་དོན་གཅོད་བརྒྱུད་བྱས་གྲོས་ཚོགས་ཁག་དང་འབྲེལ་བ་བྱས་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་ཌི་སི་ལ་སྤོས་པ་ཡིན་ན་ཕྱག་ལས་གནང་སྟབས་བདེ་ཡོང་གི་འདུག་དེ་སོང་ཙང་ཨ་ནི་ཌི་སི་ལ་སྤོས་པ་རེད། ད་རྣམ་པ་ཚོ་ལ་གསན་ཡོད་ཀྱི་རེད། དོན་གཅོད་ཁང་ཌི་སི་ལ་སྤོས་ཡོད་པའི་སྒང་ལ་དོན་གཅོད་ཁང་པ་བཅས་གཟིགས་ཡས་ང་ཚོ་འབད་བརྩོན་བྱེད་དགོས་རེད། འབད་བརྩོན་བྱས་བྱས་ཁང་པ་ཡག་པོ་གཅིག་དང་གཉིས་ནི་ཤོར་རེད། ང་ཚོ་རེ་སེ་གོང་ཆེན་པོ་ཞུ་གི་འདུག་བ། ཤོར་ཚར་བ་རེད། ད་ཁང་པ་གསུམ་པ་དེ་བལྟས་བྱས་ཡོད་ཡས་འབད་བརྩོན་བྱས་རེད་བ་རེད། གཙོ་ཆེ་ཤོས་གོང་ས་མཆོག་ལ་ཞུ་བའི་སྐབས་ལ་ཡག་པོ་ཞེ་དྲག་འདུག་ཨ་ནི་སྐུ་སྒེར་རང་ནས་ཨ་ནི་ས་ཡ་གཅིག་དང་འབུམ་གསུམ་གནང་གི་རེད། ཊི་བེཊ་ཕན་ནས་ང་ཚོ་བཀའ་མོལ་མང་པོ་བྱུང་སོང་། ས་ཡ་གཅིག་དང་འབུམ་ལྔ་ཙམ་གནང་གི་རེད། དེ་སོང་ཙང་ས་ཡ་གཉིས་དང་འབུམ་བརྒྱད་ཙམ་མ་ཟད་ཡོད་དུས་སྐབས་ལ་ཨ་ནི་ཌི་སི་ལ་དོན་གཅོད་ཁང་སྤོས་པ་ཡིན་པ་ཡིན་ན་ཕྱག་ལས་གནང་ཡས་ཀྱི་སྟབས་བདེ་ཡིན། དཔེར་ཆ་བཞག་པ་ཡིན་པ་ཡིན་ན་ད་གོང་ས་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་རི་ཕྱི་སྲིད་ལས་ཁུངས་རེད། གྲོས་ཚོགས་རེད། དེ་ནས་ཨ་ནི་ཁྱེད་རང་ད་ཉིན་གུང་རྒྱབ་ཐུག་ག་ཤོག་ཟེར་བ་ཡིན་པ་ཡིན་ན། ད་ནིའུ་ཡོག་ནས་ཕྱི་ནས་མར་ཕེབས་བསྡད་པ་ལ། མ་གི་ཡང་མང་པོ་འདི་ང་ཚོ་མ་གི་དེ་ནས་ཡོང་དུ་ཉམས་མྱོང་ལ། ད་ཁྱེད་རང་ཉིན་གུང་རྒྱབ་ཡོང་རོགས་བྱེད་ཟེར་བ་ཡིན་ཏེ་ཉིན་གུང་རྒྱབ་མ་ཡོང་རོགས་བྱེད། སང་ཉིན་ཞོགས་ཀས་ཡོང་རོགས་བྱེད། ད་རེས་དེ་ཛ་དྲག་བྱུང་སོང་ལབ་པ་ཡིན་ན་ད་དེ་ནས་དོན་གཅོད་རེ་རེ་ན་ཕེབས། ཡང་ལམ་ཁ་ཕྱེད་ཀ་ཚུར་ལོག་ཡང་སང་ཉིན་ཞོགས་ཀས་ཕེབས་ཡོད་མ་རེད་བ། ཕྱག་ལས་གནང་ཡང་སྟབས་བདེ་ཡོང་ས་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་རི་གཞུང་ལ་ཐད་ཀར་འབྲེལ་བ་བྱས་པ་གཞིར་བཟུང་ཨ་ནི་རོགས་དངུལ་གནང་ཡ་ཡིན་པ་ཡིན་ནའི་མང་རུ་འགྲོ་ཡ་དང་མཇལ་འཕྲད་གནང་ཡ་ཡིན་པ་ཡིན་ནའི་མང་རུ་འགྲོ་ཡ་དང་འདི་གས་ཡོང་གི་ཡོད་རེད། ཕྱག་ལས་གནང་ཡ་འདི་ཌི་སི་ནང་ལ་ཕེབས་པ་ཡིན་ན་སྟབས་བདེ་ཡོང་གི་ཡོད་ཙང་ད་ག་ནང་བཞིན་དོན་གཅོད་ཁོ་རང་བཙུགས་དགོས་ཡ་འདི་རྒྱལ་ས་བཙུགས་བྱས་ལུང་པ་སོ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 ་གཞུང་དང་འབྲེལ་བ་བྱས་ཡིན་དུས་ཁག་བཙུགས་བཞག་ཆགས་ཡོང་གི་ཡོད་རེད། དོན་གཅོད་གསར་པ། ལས་གཞི་ཁག་འགའ་ཤས་རྙིང་པ་ཆགས་ཡོང་གི་ཡོད་རེད། ད་སྐལ་རྡོར་ལགས་དོན་གཅོད་གསར་པ་ཆགས་ཡོང་གི་ཡོད་རེད། ཁོ་རང་དེ་ཁོ་རང་མིག་གསུངས་སོང་། ང་ཨ་རི་ཐེངས་བཞི་སླེབས་རེད། ཝ་ཤིང་ཊོན་ཌི་སི་ཐེངས་བཞི་འགྲོ་བ་རེད། གཞིས་ཀ་ལ་ཨ་ནི་གོ་སྒྲིག་བྱེད་མཁན་འབྲེལ་བ་བྱེད་མཁན་ཆ་ཚང་ཁོ་རང་གནང་ཡོང་དུས་ཁག་ལ་ད་ང་གཞུང་ནང་ལ་སུ་སུ་མཇལ་འཕྲད་བྱུང་གི་ཡོད་མེད་ང་ཚོའི་ལུང་པ་ག་པར་ཕྱིན་པ་ཡིན་ནའི་གཞུང་ནང་གི་གནད་ཡོད་མི་སུ་མཇལ་འཕྲད་བྱུང་ང་ཚོ་ཞུ་དགོས་ཡོད་མ་རེད། དེ་ཡིན་པས་ནི་འདི་གའི་གནང་ཡ་ཆ་ཚང་སྐལ་རྡོར་ལགས་གནང་བའི་གྲོས་ཚོགས་འཐུས་མི་ང་ཕྱིན་ཆད་གྲོས་ཚོགས་གོང་འོག་གི་ཚོགས་གཙོ་དང་འདི་གའི་མཇལ་བ་རེད་དེ། ཡིན་ནའི་ད་ཚོགས་འདུ་གྲ་སྒྲིག་གནང་ཡ་གནང་དགོས་པ་རེད་བ། འདི་གའི་ཡང་དོན་གཅོད་རང་གནང་དགོས་རེད། ད་གིན་ཞུས་པ་ནང་བཞིན་རོགས་དངུལ་རག་ཡ་འདི་གའི་སྒྲུབ་བསྡད་དགོས་པ་རེད། མ་འོངས་པ་ལ་ནི་བྱེད་དགོས་རེད། འདི་གའི་ཚང་མ་གནང་བསྡད་དགོས། ཁོ་རང་ཌི་སི་ལ་རྒྱུས་ཡོད་བྱས། རྡ་རམ་ས་ལ་ལ་ལོ་འགའ་ཤས་བཞུགས་ཤིང་ཉམས་མྱོང་བྱས། ཁོ་རང་ གསུང་སྐད་བཀའ་མོལ་ཉུང་ཉུང་རེད་དེ། ཡང་སྐུ་ལས་འདི་མང་པོ་སྐྱོན་མཁན་ཆགས་བསྡད་པ་རེད། ཡང་ཡིད་ཆེས་བློས་འཁེལ་དགོས་པ་ཞིག་རིམ་པས་རིམ་པས་གཟིགས་གནང་ཁོ་རང་ཕྱག་ལས་ཡག་ཐག་ཆོད་གནང་གི་ཡོད་པའི་ང་ཚོའི་བཀའ་ཤག་ཐོག་ནས་ཡིད་ཆེས་ཡོད་ཙང་ཁོ་རང་བསྐོས་བཞག་ཆགས་དགོས་རེད་ཅེས་ཞུ། ཐུགས་རྗེ་གནང་། ད་མཐའ་མ་དྲི་བ་གསུམ་འདི་ཡིན། འདི་ལ་དྲི་བ་མང་པོ་ཞེ་པོ་འདུག་འདི་ནང་དྲི་བ་གནད་འགག་ཆེ་རེད་འདུག་དེ་ཡིན་དུས་སྤྱི་འཐུས་ཚོགས་པའི་ཚོགས་གཙོ་བརྒྱུད་ནས་དོན་གཅོད་བརྒྱུད་ནས་ཡར་ཕུལ་ཡ་ཡིན། འདི་ལ་དྲི་བ་གནང་རྒྱུ་གནང་བ་ཆ་ཚང་ཅིག་ང་ཚོ་དེ་སྤྱི་མཐུན་ཚོགས་པའི་གི་བདག་པོ་རྒྱག་བྱས་ཡར་ལས་ཁུངས་ལ་ཕུལ་ཡ་ཡི་འཆར་གཞི་འདུག་དེ་ཡིན་དུས་ད་ལན་དུས་ཚོད་རྐྱེན་པས་མཐའ་མ་དྲི་བ་གསུམ་དེ་འདུག་ཞུ་ཡ་ཡིན། ཨ་ནི་དྲི་བ་མཐའ་མ་གསུམ་ནང་དང་པོ་དེ་འདི་ཞུ་ཡ་སྐུ་ངོ་སྲིད་སྐྱོང་མཆོག་ལགས། ད་ལྟ་ཉེ་བའི་ཆར་ལ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ལ་ཨ་ནི་ཅིག་རླུང་ཆར་རྐྱེན་པས་ཀྱི་ཨ་ནི་བོད་མི་ཅིག་གི་སྟོན་ཐོག་མང་པོ་ཞིག་འཕྲོ་བརླག་ཕྱིན་བྱས། ཨ་ནི་འདིའི་སྐོར་ལ་འབོད་སྐུལ་ཞུ་ཡས་ཅིག་ལ་སྐུ་ངོ་སྲིད་སྐྱོང་མཆོག་ནས་འཛམ་གླིང་ནང་ཡོད་པའི་བོད་མི་དང་བོད་པའི་སྒྲིག་འཛུགས་ཁག་ལ་ཨ་ནི་འདི་འདྲའི་ཅིག་ཞལ་འདེབས་བསྡུ་ཡས་ཀྱི་འདི་ལམ་སྟོན་བཀའ་སློབ་ཅིག་གནང་རོགས་ཞེས་ཞུ་གི་ཡིན། ད་རེས་ངས་ལས་ཀ་གཅིག་ཕལ་ཆེར་ངས་ལས་ཀ་སྤྱི་ཡོངས་ཐོག་ནས་ཞུས་པ་ཡིན་པ་ཡིན་ན། 50%་ག་རེ་ག་རེ་གནང་གི་ཡོད་མེད་ཕལ་ཆེར་མི་མང་ལ་ནམ་ཡང་ཞུ་མཁན་མ་རེད་ལ། གང་ཟེར་ན་མང་པོ་ཅིག་གསང་བ་དང་སྦྲགས། གསང་བ་ཟེར་ནས་འདིར་གནས་ཡུལ་མི་སྣ་མང་པོ་མཇལ་གྱི་རེད་བ། མཇལ་བའི་སྐབས་ལ་རྒྱབ་སྐྱོར་ཡོད་དེ། ཡིན་ན་ཡང་ཕྱི་ལ་མ་བཤད་རོགས་ཞེས་ཟེར་གྱི་རེད། ད་དེ་ཝ་ཤིང་ཊོན་རེད། ག་པར་ཕྱིན་པ་ཡིན་ཆགས་བསྡད་ཡོད་རེད། 50%་ཞིག་དེ་འདྲ་རེད། དེ་འདྲ་མང་པོ་ཞེ་པོ་ཅིག་ད་ང་དཔེར་ཆ་བཞག་ན་ལྡི་ལི་འགྲོ་བའི་སྐབས་ལ་གཞུང་ཚབ་ཁོ་རང་ཚོ་མཇལ་གྱི་རེད། མཇལ་བའི་སྐབས་ལ་ང་ཚོ་ཐུག་པ་ཡིན། གསང་བ་ཡིན། རྒྱ་མི་གཞུང་ཚབ་ཁོ་ཐུག་ཧ་གོ་བ་ཡིན་ན་ཡང་བཀའ་བཀྱོན་བཏང་རྗེས་རྩད་གཅོད་ཞིག་རྙོག་དྲ་ཆེན་པོ་ཞེ་དྲག་བཤད་ཀྱི་རེད། ཤུལ་རྩ་ནས་མ་བཤད་རོགས་ཞེས་ཟེར་གྱི་རེད། དེ་ང་ཚོ་ད་ལས་ཀ་མང་པོ་ཞིག་དེ་འདྲ་བྱེད་དགོས་པ་རེད། གཉིས་པ་ཞིག་ག་རེ་ཟེར་ན། ད་དུང་དེ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ལ་རླུང་ཆར་གྱི་གནོད་སྐྱོན་བྱུང་བ་ནང་བཞིན། ད་ཁ་ཆེ་དང་བོད་པ་རྙོག་དྲ་ཡོང་བའི་ཉེན་ཁ་འདུག་ད་ཡང་རྡ་རམ་ས་ལ་ཚོང་ཁང་འགའ་ཤས་གཏོར་ཡ་དང་ཁང་པ་འགའ་ཤས་གཏོར་ཡ་ཉེན་ཁ་འདུག་ཡང་རྡོ་རྗེ་གདན་ལ་སྦོམ་བརྒྱབ་བྱས་ཕ་གིར་ཅིག་འགྲོ་དགོས་འདུག་ཟེར་ཛ་དྲག་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ད་ལྟའི་ཆ་ལ་ཨ་ནི་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ལ་མ་གཞི་ངག་དབང་ཡོན་ཏན་ལགས་ཁོ་རང་ཕ་གི་ཨོ་རི་ས་གཞིས་འགོ་གནང་རེད། ཁ་སང་ད་གིན་ཞུས་པ་ནང་བཞིན་བན་དྷ་ར་མན་སྤར་དང་ཨོ་རི་ས་གཞིས་ཆགས་བཅར་བའི་སྐབས་ལ་ང་ཚོ་ཉེ་བའི་ཆ་ལ་ཡང་ས་གནས་ཀྱི་ཡུལ་མི་དང་ད་ནི་གནས་ཚུལ་དེ་ཆགས་པ་རེད། ཆགས་བྱས་ད་ང་ཚོ་ཡིན་གཅིག་མིན་གཅིག་གཞིས་ཆགས་ལ་ཡོད་བོད་མི་ཚང་མས་ཀྱི་ས་ཞིང་དེ་བདག་པོ་རྒྱག་དགོས་འདུག་སྟོན་ཐོག་བཏབ་དགོས་འདུག་བྱས་བྱས། ད་ལན་སྟོན་ཐོག་བཏབ་མཁན་ཕལ་ཆེར་100%མན་ཙམ་བཏབ་བཏབ་པ་རེད། ད་ཡང་ཆར་རླུང་འདི་ཆར་རླུང་གིས་གནོད་སྐྱོན་བྱས་བྱས་སྟབས་མ་ལེགས་པ་ཅིག་ལ་ད་ལྟའི་ཆ་ལ་ཛ་དྲག་གི་གནས་ཚུལ་ཆགས་རེད། དེར་ནང་སྲིད་ལས་ཁུངས་ནས་འབོད་སྐུལ་ཞུས་ཤག་ད་དེ་tibet.net ཡང་འདི་གཟིགས་པ་ཡིན་ན་tibet.net ལ་གསར་འགྱུར་གཅིག་པོ་མ་གཟིགས་རོགས་གནང་། འབོད་སྐུལ་གཟིགས་རོགས་གནང་། འབོད་སྐུལ་གཟིགས་བྱས་འོག་དེ་ལ་ཡང་ཁ་བྱང་དང་ཁ་པར་ཨང་གྲངས་དང་བེང་ཨེ་ཀའུན་ཊི་ཆ་ཚང་གནང་ཤག་ད་འདི་སོང་ཙང་རྣམ་པ་ཚོ་ཡ་ག་སོ་གི་རེད། ཤ་ར་ཅིག་བོད་རིགས་སྤུན་ཟླ་ཡིན་དུས་སྐབས་ལ་རོགས་པ་གནང་དགོས་ཨ་ནི་གལ་ཆེན་པོ་རེད་ཞེས་ཞུས། འདི་བྱས་བྱས་ཨ་ནི་ཡང་གང་ས་ད་རི་ཅར་གྱིས་དེ་ཁོ་རང་ལ་ཐུག་གི་ཡིན་ཟེར་ཞེས་གསུངས། ཟེར་ཏེ་ཁོ་རང་ཕེབས་ཏེ་ཁོ་རང་ཕྱག་ཞིག་བརྡབ་རོགས་གནང་། Our old and most trusted friend Richard Gere is here. Richard, they are more excited about you than me here. Actually, Richard was kind enough to come to Dharamsala and give a talk to the staff of the Tibetan Central Tibetan Administration. And at that time, he told me that actually he had never been to Gangkyi and addressed the Tibetan staff members. And by then, we said, because of his generosity and kindness, Richard has done a lot for Tibetan people, and we officially named him Cho Richard. Because Richard ought to have a Tibetan name, because he's synonymous with Tibet and Tibet supporters, you know, very old friends. So we fondly call him Cho Richard. རེད། ད་ནང་བཞིན་ད་ནང་སྲིད་ལས་ཁུངས་ནས་ཡིན་པ་ཡིན་ན་ཡང་གཞིས་ཆགས་སྤུན་ཀྱག་བྱེད་ཡ་དེ་སྐོར་ནས་འགན་ཞིག་ཡོད་རེད། དེ་སོང་ཙང་ནིའུ་ཡོག་སྤྱི་མཐུན་ཚོགས་པ་ནས་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གཞིས་ཆགས་སྤུན་ཀྱག་ག་འདྲ་འགྲིག་ཚར་བ་ཡིན་ན་ཅིག་ཧ་གོ་འདོད་དུ་བྱུང་སོང་། སྤུན་ཀྱག་རག་རྒྱུ་རེད་པས་དེ་འདྲ་ལ། སྤུན་ཀྱག་ཡག་པོ་དེ་འདྲ་ཡོད་དང་ཅིག་ཅིག་མགྱོགས་བསམ་ན་མ་གཏོགས་ལའོ། དེ་གས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ད་ཅིག་སྤུན་ཀྱག་དེ་གས་དེ་གཙོ་བོ་དེ་རེད་ད། རྣམ་པ་ཚོ་རྒྱ་གར་ནས་རེད། བོད་ནས་ཕེབས་པ་རེད། ཨ་ནི་ཡང་རྒྱ་གར་ལ་ཡོད་པའི་གཞིས་ཆགས་ཁག་ལ་ཡོད་པའི་རྒན་གསོ་ཁང་ཡོད་རེད། སློབ་གྲྭ་ཡོད་རེད། ཐང་ག་དང་མང་པོ་ཡོད་ཡོད་དུས་སྐབས་ལ་ཨ་ནི་ཡང་མཉམ་དུ་སྒྲིག་བྱས་རིམ་པས་རིམ་པས་རིམ་པས་ཨ་ནི་ཡང་ཕར་ཚུར་བདེ་སྡུག་གཟིགས་ཐུབ་པ་ཡིན་པ་ཡིན་ན་ཨ་ནི་དགེ་མཚན་ཆེན་པོ་ཡོད་རེད་ཞེས་བྱས་གཞིས་ཆགས་ཁག་སྤུན་ཀྱག་སྒྲིག་ཡ་དེ་ལས་གཞི་ཞིག་ཡོད་རེད། ད་ནང་བཞིན་གཞོན་སྐྱེས་མཐོ་སློབ་ཁག་ལ་ཕེབས་མཁན་ཚོ་ལ་སློབ་ཡོན་ཕུལ་ཡས་ཀྱི་ཤེས་རིག་ལས་ཁུངས་ཀྱི་ལས་གཞི་ཡོད་རེད། འདི་གས་ཚང་མས་མཁྱེན་པ་གནང་རོགས་གནང་། ཨོ་སི་ཀྲི་ལི་ཡ་ཡིན་པ་ཡིན་ན་ཕྱི་རྒྱལ་ཁག་ལ་ང་ཚོ་རྒྱ་གར་མཐོ་སློབ་ལ་སློབ་ཕྲུག་འགྲོ་མཁན་ཚོ་སློབ་ཡོན་ཕུལ་ཡས་དེ་ཐོག་ནས་ཨོ་སི་ཀྲི་ལི་ཡ་ནང་མི་གང་ལ་གང་འཚམ་ཅིག་གིས་གནང་གི་འདུག་ད་ངས་རྣམ་པ་ཚོ་མཁྱེན་རྟོགས་ཞིག་ཞུ་བ་ཡིན། ང་ལ་དྲི་བ་གཉིས་འདུག་གསུངས་བྱས།